འོ་ད་འདུག་བྱས་ནས་བྱང་ཆུབ་སེམས་ལ་ཡང་བག་ཡོད་སྒོམ་པ་དེ་ལ་ས་བཅད་གཉིས་བྱས་ནས་བྱང་ཆུབ་སེམས་འདོར་དུ་མི་རུང་བའི་རྒྱུ་མཚན་དེ་ཚིགས་བཅད་གཉིས་གསུངས་ཟིན་པ་བྱས། ད་ནང་གསེས་གཉིས་པ་འདོར་ཉེས་དམིགས། ད་གཉིས་པ། བྱང་ཆུབ་སེམས་འདོར་བའི་ཉེས་དམིགས་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། ངན་འགྲོར་འགྲོ་བའི་ཉེས་དམིགས། གཞན་དོན་ལས་ཉམས་པར་འགྱུར་བའི་ཉེས་དམིགས། ས་ཐོབ་པ་ལ་ཐག་རིང་བར་འགྲོ་བའི་ཐག་བསྲིངས་པར་འགྱུར་བའི་ཉེས་དམིགས་བྱས་ནས། འོ་འདུག་སེ་ཉེས་དམིགས་གསུམ་གསུངས་པ་ཡིན་པ་རེད། ད་དང་པོ་ངན་འགྲོར་འགྲོ་བའི་ཉེས་དམིགས་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་ངན་འགྲོར་འགྲོ་བའི་རྒྱུ་མཚན་དང་། འདི་ལ་ཤེས་བྱེད་དགོས་པ་དང་འགལ་བ་སྤང་། ངན་འགྲོར་འགྲོ་བའི་རྒྱུ་མཚན་ཤེས་བྱེད་མི་དགོས་པ་སྤང་ཟེར། ད་དང་པོ་ངན་འགྲོའི་རྒྱུ་མཚན་འདི་རེད། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་འདི་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དེ་ལྟར་དམ་བཅས་ནས། འཇུག་སྡོམ་བླངས་པའི་སྐབས་ལ་ག་རེ་དམ་བཅས་ཡོད་རེད་ཟེར་ན། བླ་མ་རྒྱལ་བ་སྲས་བཅས་སྤྱན་སྔ་ནས་ཡང་། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཕྱིར། བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ནས་དམ་བཅས་པ་རེད། འོ་དེ་འདྲའི་དམ་བཅས་པའི་རྗེས་ལ་ཡང་དངོས་སུ་བྱ་བ་བྱས་ནས་ལས་ཀྱིས་བསྒྲུབ་པར་མ་བྱས་པ་ཡིན་ན། སུ་བསླུས་པ་རེད་ཟེར་ན། སེམས་ཅན་ཐམས་ཅད་བསླུས་པ་རེད། བླ་མ་རྒྱལ་བ་སྲས་བཅས་ལ་དམ་བཅས་པ་ཡིན་ཙང་བླ་མ་རྒྱལ་བ་སྲས་བཅས་བསླུས་པ་བཤད་མི་དགོས་པ་བྱས། དེ་དང་ཆབས་ཅིག་ཏུ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་དམ་བཅས་ནས་ད་མ་བསྒྲུབས་པ་ཡིན་ན་སེམས་ཅན་དེ་དག་ཀུན་བསླུས་པས་བདག་གི་འགྲོ་བ་ཅི་འདྲར་འགྱུར། མི་གཅིག་བསླུས་པ་ཡིན་ན་ཡང་མགོ་སྐོར་བཏང་པ་ཡིན་ན་ཡང་། སྡིག་པ་བྱས་ནས་ངན་སོང་འགྲོ་གི་ཡོད་ན། སེམས་ཅན་ཐམས་ཅད་མགོ་སྐོར་བཏང་སེམས་ཐམས་ཅད་བསླུས་པ་ལ་བརྟེན་ནས་ཨ་ནི་ངས་སྐྱེ་བ་ཕྱི་མ་འདི་ག་འདྲ་ཅིག་འགྲོ་གི་རེད། བདག་གི་འགྲོ་བ་ཅི་འདྲ་འགྱུར། ག་བ་ག་བ་ཅིག་རེད་གསུངས་པ་རེད། འོ་དེ་འདྲ་ཡིན་ཙང་ངན་འགྲོར་འགྲོ་བ་ལས་མ་འདས་པ་རེད། བདག་གི་འགྲོ་བ་ཅི་འདྲ་བར་འགྱུར་ཏེ་ངན་འགྲོར་འགྲོ་བ་ལས་མ་འདས་སོ་ཟེར་འདུག་ཟེར། ད་སེམས་ཅན་ཐམས་ཅད་བསླུས་པའི་ཉེས་པ་ལ་བརྟེན་ནས་ངན་འགྲོར་འགྲོ་བ་ལས་མ་འདས་པའི་རྒྱུ་མཚན་བཀོད་པ་དེ་དེ་ལ་ཤེས་བྱེད་དགོས་པ་ཟེར། ད་ནང་གསེས་ས་བཅད་གཉིས་པ་དེ་རེད། དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། དངོས་པོ་ཕལ་པ། ཟས་ཁམ་གཅིག་ལ་སོགས་པ། དངོས་པོ་ཕལ་པ། ཟས་ཁམ་གཅིག་ལ་སོགས་པ་ཅུང་ཟད་ཟེར་དུས་སྐབས་ལ་དངོས་པོ་ཕལ་པ་ཞེས་པ་སྤུས་ཀ་གི་ཆ་ནས་ཐེབས་ཆག་དེ་འདྲ། ཅུང་ཟད་ཞེས་པ་འབོར་གྱི་ཆ་ནས་ཉུང་ཉུང་། ཕལ་པ་ཞེས་པའི་ཚིག་འདི་རྒྱ་སྐད་ནང་ན་ཕལ་ཆེར་མེད་པ་འདྲ། ཡིན་ན་ཁྱད་པར་གང་ཡང་མི་འདུག་དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། དངོས་པོ་ཕལ་པ་ཟས་ལ་སོགས་པ་ཁམ་གཅིག་ཙམ། ཨ་ནི་ཡིད་ཀྱིས་སྦྱིན་པར་དམ་བཅས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། བསམ་བློ་ནང་སྤྲད་ཀྱི་ཡིན་བསམ་པའི་སྦྱིན་པ་བཏང་གི་ཡིན་བསམ་པའི་དམ་བཅའ་བྱས་པའི་རྗེས་ལ་ཡང་སྦྱིན་པ་མ་བཏང་ཡིན་ན། དེ་ལྟ་བུའི་སྦྱིན་པ་མི་བཏང་མཁན་གྱི་མི་དེ་ཡི་དྭགས་ལ་སྐྱེ་གི་རེད་ཅེས་གསུངས་ཡོད་རེད། སངས་རྒྱས་ཀྱི་ལུང་ལས། ད་ངས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་སྤྲད་ཀྱི་ཡིན་ཟེར་ནས་དུ་དམ་བཅས་པའི་རྗེས་ལ་ཡ། ཨ་ནི། འོ་ད་དེ་ཚིགས་བཅད་དེ་མ་མུ་མཐུད་ནས་ཡོང་གི་ཡོད་འདྲ། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བླན་གྱུར་ན། བདེ་འགྲོ་ཇི་དགར་འགྲོ་བར་འགྱུར། བདེ་འགྲོ་ཇི་དགར་འགྲོ་འགྱུར་རམ། ཨ་འདུག་ཟིན་པ་རེད། བླ་ན་མེད་པའི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་ཡ། མགྲོན་དུ་གཉེར་ནས། སྙིང་ཐག་པ་ནས་མགྲོན་དུ་གཉེར་ནས། ཨ་ནི། འགྲོ་བ་ཐམས་ཅད་ལ་ཡ། སྣེ་ལེན་རེ་བ་མ་བྱས་པ་བྱས་ལུས་བཞག་པ་ཡིན་ན། བདེ་འགྲོ་ཇི་དགར་འགྲོ་བར་འགྱུར། ཨ་ནི་ང་བདེ་འགྲོ་ལ་ག་འདྲས་སྐྱེ་གི་རེད། ཅེས་ནས་འོ་དེ་རྒྱུ་མཚན་འདི་རེད། དང་པོ་ངན་འགྲོའི་འཇིགས་པ་དེ་བྱས། དེ་ངན་འགྲོ་འགྲོའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་ཅུང་ཟད་ཙམ་ལ་ཡང་གཞན་ལ་བསླུས་པ་ཡིན་ན་ཡི་དྭགས་ལ་སྐྱེ་གི་རེད་གསུངས་ཡོད་ན། ཨ་ནི་སེམས་ཅན་ཐམས་ཅད་ལ་བླ་ན་མེད་པའི་བདེ་བའི་སྦྱིན་པ་དམ་བཅས་ནས་དེ་ནི་བསླུས་པ་ཡིན་ན། ཨ་ནི་བདེ་འགྲོ་མི་འགྲོ་བ་སྨོས་མི་དགོས་པ་རེད་ཟེར་འདུག་ཟེར། ད་གསུམ་པ་དེ་ལ་འགལ་བ་སྤངས་པ་རེད། མི་གང་བྱང་ཆུབ་སེམས་དང་ཡང་། དེ་དག་ཐར་པར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། ད་དེ་ཁ་སང་ཡིན། བྱུང་བ་འདི་ཞུས་ཚར་རེད། ཤཱ་རིའི་བུ་བྱང་ཆུབ་སེམས་བཏང་བ་རེད། ད་ཤཱ་རིའི་བུ་ལྟ་བུ་བྱང་ཆུབ་སེམས་བཏང་བ་ཡིན་ན་ཡང་། དམྱལ་བར་འགྲོ་ཡག་གི་ཚབ་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། འདི་ག་འདྲ་རེད། བྱས་ནས་དྲི་བ་བསྐུལ་བ་ཡིན་ན། ད་དེ་ལས་ཚུལ་བསམ་གྱིས་མི་ཁྱབ་པ་དེ། ལས་དང་འབྲས་བུའི་གནས་ཚུལ་འགྲོ་སྟངས་བསམ་གྱིས་མི་ཁྱབ་པ་དེ། སངས་རྒྱས་ཁོ་ནའི་དངོས་ཡིན་གསུངས་རྒྱུ་རེད་མ་གཏོགས། དེ་ང་ཚོས་ཧ་གོ་མ་རེད། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། བྱས་ཙང་དེ་འདི་རེད་འདི་མ་རེད་ཟེར་ལན་རྒྱག་ཡ་ཡོད་མ་རེད་གསུང་དགོས་རེད། སྤྱིར་བཏང་ནས་ལས་ཀྱི་འབྲས་བུ་ཕྲ་ཞིང་ཕྲ་བ་དེ། ལུང་གིས་སྒྲུབ་མི་ཐུབ་གསུངས་པ་མང་པོ་ཡོད་རེད། ད་སྤྱིར་བཏང་དངོས་པོ་ག་འདྲས་ཕྱིན་པ་ཡིན་ན་ཡང་། གཞལ་བྱའི་གནས་གསུམ་གྱི་ནང་ལ་མ་འདུས་པ་ཅིག་མེད་པ་དེ་ཡིན་དགོས་རེད་བ། གཞལ་བྱའི་གནས་གསུམ་གྱི་ནང་ལ་མ་འདུས་པ་མེད་པ་ཅིག་ཡིན་དགོས་རེད། ཡིན་ན་ཡང་། ཤིན་ཏུ་ལྐོག་གྱུར་གྱི་གནས་ཁ་ཤས། དཔེར་ན། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། ཞེས་པ་ལྟ་བུ། སྐྱེ་བ་སྔ་ཕྱི་ཙམ་དངོས་སྟོབས་རིགས་པའི་སྒྲུབ་བྱེད་ཡིན་ན་ཡང་། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དང་། ཚུལ་ཁྲིམས་བདེ་འགྲོར་སྐྱེ་བ་ལྟ་བུ། དེ་དཔྱད་པ་གསུམ་གྱི་ལུང་གིས་བསྒྲུབས་ན་མ་གཏོགས། དངོས་སྟོབས་ཀྱི་རིགས་པས་སྒྲུབ་མི་ཐུབ་པ་ཤིན་ཏུ་ལྐོག་གྱུར་ཡིན་གསུང་དགོས་རེད་བ། ད་དེ་འདྲ་བ་གི་ཤིན་ཏུ་ལྐོག་གྱུར་བྱས་ཏེ། རིགས་པས་སྒྲུབ་ཏུ་ཡོད་པ་རབ་ཅིག་རེད། ད་དཔེར་ན། ལས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཟེར། ལས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་ཟེར། ག་རེ་ཆགས་དགོས་རེད་ཟེར་ན། དབྱར་ཁ་ཆར་པ་ཤུགས་ཆེན་པོ་བཏང་ཡོད་སྐབས་ལ་ཡ། ཆར་པ་ཆད་དེ་སྤྱི་མཐུན་གྱི་ལས་ཀྱི་འབྲས་བུ་ཡིན་ཟེར་ལབ་དགོས་རེད་བ། བྱས་ཙང་ཞིང་ནང་གི་དཀྱིལ་ལ། ཆར་པའི་འབྲུ་འདི་འདྲས་ཅིག་ཞིང་གི་ལོ་མ་འདི་འདྲས་ཅིག་ལ་ཟག་གི་རེད་ཟེར་ཡ་དེ། ལས་ཚུལ་ག་འདྲས་ཅིག་གི་ལས་ཀྱི་ཚུལ་ག་འདྲས་ཅིག་གི་འབྲས་བུ་རེད་ཟེར་ནས་དྲིས་པ་ཡིན་ན། དེ་ལུང་གིས་སྒྲུབ་ཡ་ཁག་པོ་རེད་གསུངས་པ་རེད། ང་དེ་ག་དུས་ཡིན་ནའི་བརྗེད་ཀྱི་མི་འདུག་སྐྱབས་རྗེ་གླིང་རྡོ་རྗེ་འཆང་ཆེན་མོ་ཉི་མ་གཅིག་འབྲས་སྤུངས་ཕེབས་དུས་ག་ངའི་ཤར་ཕྱོགས་སུ་ཕེབས་པ་རེད། ང་དེ་དུས་རྒན་རྒྱལ་རོང་མཁན་ཟུར་རིན་པོ་ཆེ་ཤར་བཞུགས་ཡོད། སྐྱབས་རྗེ་རྡོ་རྗེ་འཆང་ལྷན་རྒྱས་ལ་སྐྱབས་རྗེ་རིན་པོ་ཆེ་དེ་བཀའ་འདྲི་གནང་སོང་། འོ་དེ་འདྲའི་བཟོ་འདྲ་ཅིག་དཔེར་ན། ཆར་པ་ཤུགས་ཆེན་པོ་བཏང་སྐབས་ལ་ཡ། ཨ་ནི་དེ་འབྲུ་རེ་རེ་བྱས་ནས་ག་པར་བབས་ཀྱི་ཡིན་པ་དེ་བྱས་ཏེ། ལས་ཚུལ་གྱི་རྣམ་གཞག་ཅིག་ཡོད་རེད་པས། གསུངས་པའི་སྐབས་ལ། ཕྲ་ཞིང་ཕྲ་བའི་ལས་ཚུལ་གྱི་རྣམ་གཞག་བསམ་གྱིས་མི་ཁྱབ་པ་རེད། དེ་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད་ཞུས་གནང་སོང་། དེ་སྐྱབས་རྗེ་རིན་པོ་ཆེ་ཞུ་བཞད་མོ་བཞད་སོང་། བསམ་གྱིས་མི་ཁྱབ་པ་རེད། བྱས་ཙང་འདི་ནང་ལས་ལས་ཚུལ་བསམ་གྱིས་མི་ཁྱབ་དེ་ཟེར་དུས་སྐབས་ལ། ད་དེ་འགྲེལ་བཤད་རྒྱག་ཡ་མེད་པའི་བཀའ་མོལ་རེད། འགྲེལ་བཤད་རྒྱག་ཡ་མེད་པ་ཟེར་བ་རེད་པས། དེ་འདྲས་ཀྱི་མཐའ་བཅད་ནས་གང་ག་ལོག་ལ་ཡ་ད། དཔེར་ན་སངས་རྒྱས་ལ་བཀའ་འདྲི་ཞུས་པ་ཡིན་ན། སངས་རྒྱས་ལ་དེ་གསུང་ཡ་ཡོང་གི་རེད་བ། དེ་མ་གཏོགས་པའི། སེམས་ཅན་གྱི་གནས་སྐབས་ལ་ཟེར་བ་རེད་པས་ད། སངས་མ་རྒྱས་པའི་གནས་སྐབས་སློབ་ལམ་གྱི་གནས་སྐབས་ལ། དེ་འདྲའི་གི་རིགས་ཀྱི་བསམ་གྱིས་མི་ཁྱབ་པ་དེ། དཔེར་ན་ཤཱ་རིའི་བུ། བྱང་ཆུབ་ཀྱི་སེམས་བཏང་པ་ཡིན་ན་ཡང་། དམྱལ་བ་ལ་མ་སྐྱེས་པ་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ། ག་རེ་རེད་ཟེར་ནས་དྲིས་པའི་སྐབས་ལ། བསམ་གྱིས་མི་ཁྱབ་པ་དེ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གྱི་གཞན་གྱིས་བསམ་པར་མི་ནུས་སོ། རྒྱལ་ཚབ་རྗེ་གིས་དེ་གསུངས་འདུག་དེ་གང་རྩ་བའི་ཚིག་དེ་དག་རེད། ལས་ཚུལ་བསམ་གྱིས་མི་ཁྱབ་དེ། ད་གཉིས་པ་གཞན་དོན་ལས་ཉམས་པར་འགྱུར་བ་དེ་རེད། དམྱལ་བར་འགྲོ་བ་དེ་འགྲིག་པ་བྱས། དེ་ཡིས་དགེ་བ་སྤངས་དེ་འགྲིག་པ་བྱས། བསམ་གྱིས་མི་ཁྱབ་པའི་ལན་དེ་བྱས། ད་གཉིས་པ་གཞན་དོན་ལས་ཉམས་པར་འགྱུར་བ་དེ་ལ། ནང་གསེས་ཀྱི་ས་བཅད་གསུམ། བྱང་ཆུབ་ཀྱི་སེམས་ཉམས་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དྲིང་ཉམས་པ་དང་། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱས་ན་ཡང་དེ་དང་མཚུངས་ཤིང་ངན་འགྲོར་འགྲོ་བ་དང་། དེ་དག་གི་རྒྱུ་མཚན། དང་པོ་བྱང་ཆུབ་སེམས་ཉམས་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དྲིང་ཉམས་པ་སྟེ། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ནས་ལྕི་བ་སྟེ། བྱང་ཆུབ་སེམས་འདོར་གྱི་རྩ་ལྟུང་ཟེར་ཡ་དེ། རྩ་ལྟུང་དང་པོ་དེ་རེད་ལ། ཀུན་དཀྲིས་བཞི་ཚང་མི་དགོས་ཡ་དེ་རེད་པ། ཀུན་དཀྲིས་བཞི་ཚང་མི་དགོས་ཡ་དེ་རྩ་ལྟུང་ནང་གཉིས་མ་གཏོགས་ཡོད་མ་རེད། གཞན་པ་དེ་ཚོ་ཀུན་དཀྲིས་བཞི་མ་ཚང་བ་ཡིན་ན། སྦོམ་པོ་ལ་སོགས་པ་དེ་འདྲ་འབྱུང་བ་མ་གཏོགས་རྩ་བའི་ལྟུང་བ་རང་ཆགས་ཀྱི་ཡོད་མ་རེད་པ། བྱང་ཆུབ་སེམས་འདོར་གྱི་རྩ་ལྟུང་། དེ་བྱང་ཆུབ་ཀྱི་སེམས་འདོར་བ་དེ་སེམས་ཅན་བློས་གཏོང་བ་ཆགས་ཀྱི་ཡོད་རེད། ལྟུང་བའི་ནང་ནས་ལྕི་བ་དེ། ལྟུང་བ་ཐམས་ཅད་ཀྱི་ནང་ནས་ལྕི་བ་དེ་ཆགས་ཀྱི་རེད། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། བྱང་ཆུབ་ཀྱི་སེམས་འདོར་བ་ཡིན་ན། སེམས་ཅན་བདག་གིར་བཟུང་བའི་བློ་དོར་ནས་སེམས་ཅན་ཡལ་བར་དོར་བ་ཡིན་ཙང་། གཞན་དོན་ལས་ཉམས་འགྲོ་གི་རེད། རྒྱལ་ཚབ་རྗེ་གིས། གལ་ཏེ་བསྐལ་པ་བྱེ་བར་དགེ་བའི་ལས་ལམ་བཅུ། སྤྱད་ཀྱང་རང་རྒྱལ་དགྲ་བཅོམ་ཉིད་ལ་འདོད་བྱེད་ན། དེ་ཚེ་ཚུལ་ཁྲིམས་སྐྱོན་བྱུང་ཚུལ་ཁྲིམས་ཉམས་པ་ཡིན། སེམས་བསྐྱེད་དེ་ནི་ཕལ་སྤངས་པས་ཀྱང་ཤིན་ཏུ་ལྕི། འོ་འདུག་སེ་བྱས་ནས་མདོ་སྡུད་པའི་ལུང་འདི་དྲངས་ནས། བྱང་ཆུབ་སེམས་དཔའི་སྡོམ་ལྡན་གྱིས་བྱང་སེམས་བཏང་ན། རྩ་ལྟུང་འབྱུང་ལ། སྡོམ་པ་མ་བླངས་པར་སེམས་དེ་ཉིད་ཉམས་པར་བྱས་ན། སོ་ཐར་གྱི་ཕས་ཕམ་པ་ལས་སྡིག་པ་ཆེས་ལྕི་བར་གསུངས་སོ། སོ་ཐར་གྱི་ཕམ་པ་ལས་ཀྱང་སྡིག་པ་ལྕི་བ་རེད་གསུངས་པ་རེད། ད་གཉིས་པ། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱས་ན་ཡང་དེ་དང་མཚུངས་པའི་ངན་འགྲོར་འགྲོ་བ། བྱང་ཆུབ་སེམས་དཔའ་གཞན་དག་གི་དགེ་བ་ལ་ག་རེ་བྱས་པ་ཡིན་ན། གང་གཞན་སྐད་ཅིག་ཙམ་ཡང་འདི་ཡི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་སྨད་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། གཞན། གང་ཡང་གཞན་གྱིས་སྐད་ཅིག་ཙམ་ཡང་བྱང་ཆུབ་སེམས་དཔའ་འདི་ཡི་བསོད་ནམས་དེ་དགེ་བ་ལ་བར་ཆད་གེགས་བྱེད་པ་དེས། བྱང་ཆུབ་སེམས་དཔའ་དེའི་སེམས་ཅན་གྱི་དོན་སྒྲུབ་པ་ལ་ནུས་པ་མེད་པར་གྱུར་པས་གེགས་བྱེད་པ་དེས་ངན་འགྲོ་སྐྱེ་བ་ལེན་པའི་གྲངས་མུ་མཐའ་མེད་པར་འགྱུར་རོ། འདུག་སེ་རེད། གང་གཞན་སྐད་ཅིག་ཙམ་ཡང་འདི་ཡི། བསོད་ནམས་བར་ཆད་གེགས་བྱེད་པ། བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་གཞན་པའམ། བྱང་ཆུབ་སེམས་དཔའ་མ་ཡིན་པའི་སྐྱེ་བོ་གཞན་པ་གང་ཞིག་གིས། བྱང་ཆུབ་སེམས་དཔའི་བསགས་བཞིན་པའམ་དགེ་བ་བྱེད་བཞིན་པ་དེ་ལ་སྐད་ཅིག་ཙམ་གྱི་བར་ཆད་བྱས་པ་ཡིན་ན། ཨ་ནི་སེམས་ཅན་གྱི་དོན་ལ་སྨད་པར་གྱུར་པ་ཡིན་ཙང་། སེམས་ཅན་གྱི་དོན་ལ་གནོད་པ་ཡིན་ཙང་། སེམས་ཅན་གྱི་དོན་ལ་སྨད་པར་གྱུར་པ་སོགས་སེམས་ཅན་གྱི་དོན་ཉམས་པར་བྱས་པ་ཡིན་ཙང་། ཨ་ནི་དེ་ཡིས་ངན་འགྲོའི་སྐྱེ་བ་ལེན་ཡ་ལ་ཡ་མུ་མཐའ་མེད་པ་ཆགས་ཀྱི་རེད། འདུག་སེ་རེད། རྒྱལ་ཚབ་ནང་ལ་རབ་ཏུ་ཞི་བ་རྣམ་པར་ངེས་པའི་མཆོད་བརྗོད་ཀྱི་མདོ་དྲངས་ནས། ལ་ལ་ཞིག་གིས་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་བདོག་པ་འཕྲོག་ཅིང་སྲོག་བཅད་པ་བས། བྱང་ཆུབ་སེམས་དཔའི་དགེ་བ་དུད་འགྲོ་ལ་ཟན་ཆང་གཅིག་སྦྱིན་པའི་བར་ཆད་བྱས་ན། སྡིག་པ་ཆེས་གྲངས་མེད་པར་གསུངས་པས་གནས་འདི་ལ་གཟབ་པར་བྱ་སྟེ། བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་ཤིང་། ཉེས་པ་འདི་ཡང་ཤིན་ཏུ་འབྱུང་ཉེ་བའི་ཕྱིར་རོ། འདི་དངོས་གནས་རེད་པ། རབ་ཏུ་ཞི་བ་རྣམ་པར་ངེས་པའི་མཆོད་བརྗོད་ཀྱི་མདོ་ནང་ལ་ག་རེ་གསུངས་པ་རེད་ཅེ་ན། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་དངོས་པོ་འཕྲོག་ནས། སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་ལ་སོགས་པ་འཕྲོག་ནས། སྲོག་བཅད་པ། སྲོག་བཅད་པའི་སྡིག་པ་དེ་དང་། བྱང་ཆུབ་སེམས་དཔའི་སྤྱོད་པ། དུད་འགྲོ་ལ་ཡ་ཟས་ཁམ་གཅིག་ཟས་ཆང་བུ་གཅིག་ཙམ་སྦྱིན་པ་ལ་བར་ཆད་བྱས་པ་ཡིན་ན། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་རྒྱུ་འཕྲོག་པ་ལས་སྲོག་བཅད་པ་ལས། བྱང་ཆུབ་སེམས་དཔའི་ཟས་ཆང་གཅིག་སྦྱིན་པའི་དགེ་བ་ལ་བར་ཆད་བྱས་པ་དེ་སྡིག་པ་ཆེ་བ་རེད་ཅེས་གསུངས་ཡོད་རེད། འོ་འདུག་སེ། གསུངས་པ་དེ་དག་གི་རྒྱུ་མཚན། ད་དེ་བྱས་ཏེ་གོང་དུ་བཤད་པ་དེ་བྱས་ཏེ་རྒྱུ་མཚན་ག་རེ་རེད་ཅེ་ན། སྡིག་པ་མཐའ་ཡས་པ་འཇོམས་པའི་རྒྱུ་མཚན། ད་དེ་གཅིག་པ་རེད། བྱང་ཆུབ་ཀྱི་སེམས་ལ་བསོད་ནམས་མཐའ་ཡས་པ་འཇོམས་པའི་རྒྱུ་མཚན། ལེའུ་དང་པོའི་ནང་མང་པོ་གསུངས་ཟིན་པ་ཡིན་པ། འོ་དེ་དང་གཅིག་པ་རེད་ཅི་རེད། སེམས་ཅན་གཅིག་གི་བདེ་བ་ཡང་ཤེས་ན། བདག་ཉིད་ཉམས་གྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས། སེམས་ཅན་གཅིག་གི་བདེ་བ་ལ་གནོད་པ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་བདག་ཉིད་ཉམས་འགྲོ་གི་རེད། བྱང་ཆུབ་སེམས་དཔའ་མིན་པ་ཡིན་ནའི་སེམས་ཅན་གཅིག་གི་བདེ་བ་ཤེས་པ་དེ་ཉེས་པ་ཆེན་པོ་ཡོད་རེད། ནམ་མཁའི་མ་ལུས་མཐའ་ཀླས་པའི། ད་སེམས་ཅན་ཐམས་ཅད་ཟེར་དུས་སྐབས་ལ་ནམ་མཁའ་དང་མཉམ་པའི་སེམས་ཅན་མཐའ་མེད་པ་རེད་པ། དེ་རྗེས་ཀྱི་ལུས་ཅན་དེ་ཚོ་གི་བདེ་བ་ཤེས་པ་དེ་ལ། བདེ་བ་ལ་བར་ཆད་བྱས་པ་དེ་ལ་ཨ་ནི་སྡིག་པ་ཆེན་པོ་ཡོད་པ་དེ་སྨོས་མི་དགོས་པ་རེད་གསུངས། སེམས་ཅན་གཅིག་གི་བདེ་བ་ཡང་ཟེར། འདི་ནང་ན་སེམས་ཅན་གཅིག་གི་སྲོག་གནས་པའི་བདེ་བ། དཔེར་ན་སྲོག་གཅིག་བཅད་པ་ཡིན་ན། སེམས་ཅན་གཅིག་གི་བདེ་བ་ཡང་སྲོག་གཅིག་བཅད་པ་ཡིན་ན་མཐོ་རིས་ལས་ཉམས་པར་གྱུར་ན་ངན་སོང་འགྲོ་བ་རེད། ད་ནམ་མཁའ་མཐའ་ཀླས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་འདིའི་བདེ་བ་ཙམ་མ་ཡིན་པ། བླ་ན་མེད་པའི་བདེ་བ། བྱང་ཆུབ་ཀྱི་རྒྱུ་ཤེད་ཀྱིས་བཅོམ་པ་ཡིན་ན་ངན་སོང་འགྲོ་བ་སྨོས་མི་དགོས་པ་རེད་གསུངས། ད་དེ་ཙམ་དུ་མ་ཟད་པའི་ངན་འགྲོ་དེ་ཐར་བའི་རྗེས་སུ་ཡང་ས་ལམ་གྱི་གོ་འཕང་གོང་ནས་གོང་དུ་བགྲོད་པ་ལ་ཡང་བར་ཆད་བྱེད་ཀྱི་རེད་གསུངས་པ་རེད། དེ་ལྟར་མཐོང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རིམ་གྱིས་འདྲིས་བྱས་ན། ས་ཐོབ་པ་ལ་ཡུན་རིང་ཐོགས། ད་དེ་འདྲས་ཀྱི་བྱང་ཆུབ་སེམས་སྟོབས་ཀྱི་རྩ་ལྟུང་སྟོབས་དང་ལྡན་པ་དེ་འདྲས་བྱུང་བའི་རྗེས་ལ། སླར་ཡང་བྱང་ཆུབ་ཀྱི་སེམས་བསྐྱར་གསོ་བྱས་ནས། བྱང་ཆུབ་སེམས་སྟོབས་ལྡན་པ་དེ་འདྲའི་བསྐྱར་གསོ་བྱས་པ་ཡིན་ན་ཡང་། འཁོར་བར་རིམ་གྱིས་འདྲིས་བྱས་ན། ད་བྱང་ཆུབ་ཀྱི་སེམས་ཉམས་པ་ལ་བརྟེན་ནས་ངན་སོང་ལ་སྐྱེས། བྱང་ཆུབ་ཀྱི་སེམས་བསྐྱར་གསོ་བ་ལ་བརྟེན་ནས་མཐོ་རིས་སུ་སྐྱེས། དེ་འདྲ་བྱས་ནས་བསྡད་པ་ཡིན་ན། ས་ཐོབ་པ་ལ་ཡང་ཧ་ཅང་ཡུན་རིང་པོ་འགོར་འགྲོ་གི་རེད། གང་ལྟར་བྱང་ཆུབ་སེམས་སྟོབས་ཀྱི་རྩ་བའི་ལྟུང་བའི་ཉེས་པ་དེ་བྱས་ཏེ། སླར་ཡང་སྡོམ་པ་བླངས་ནས་བཤགས་སྡོམ་བྱས་པ་དང་། སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ནས་དག་པ་ཡིན་ན་ཡང་། གལ་སྲིད་མ་དག་པ་བྱས་ནས། དེའི་འབྲས་བུ་དམྱལ་བའི་སྐྱེ་བ་ལ་སོགས་པ་ལེན། ཡང་དེ་ནས་མཐར་ཐུག་བྱས་པ་ཡིན་ན། གང་ལྟར་དེའི་སྐོར་རའི་ནང་ལོགས་ལ། ས་ཐོབ་པ་ལ་ཡང་ས་དང་པོ་ལ་སོགས་པའི་ཡོན་ཏན་ཐོབ་པ་ལ་ཡང་ད་ཡུན་རིང་འགོར་གྱི་རེད། འཕགས་པའི་ལམ་ཐོབ་པ་ལ་ཡུན་རིང་འགོར་འགྲོ་གི་རེད་གསུངས་པ་རེད། ད་དེ་ཡན་ཆད་ཀྱི་བྱང་ཆུབ་སེམས་ལ་བག་ཡོད་བྱ་བ་གི་ས་བཅད་དེ་གསུངས་ཟིན་པ་བྱས། ད་གཉིས་པ་བསླབ་པ་ལ་བག་ཡོད་བྱ་བ་དེ་རེད། བྱང་ཆུབ་ཀྱི་སེམས་ལ་ད་ལྟ་བག་ཡོད་བསྟན་པའི་རྩ་བའི་ས་བཅད་ཀྱི་ནང་ལ། བག་ཡོད་སྒོམ་ཚུལ་དེའི་ནང་ལ་ཡང་། བྱང་ཆུབ་སེམས་ལ་བག་ཡོད་སྒོམ་ཚུལ་རྒྱས་པར་བཤད་པའི་ས་བཅད་དེའི་ནང་གསེས་ཀྱི་ས་བཅད་ལ། བྱང་ཆུབ་སེམས་ལ་བག་ཡོད་སྒོམ་ཚུལ་དང་བསླབ་པ་ལ་བག་ཡོད་སྒོམ་ཚུལ་གཉིས་བྱས། ད་བྱང་ཆུབ་སེམས་ལ་བག་ཡོད་སྒོམ་ཚུལ་དེ་མདོ་ལས་ཉེས་དམིགས་དང་ཚུལ་བརྗོད་པའི་ས་བཅད་ནང་ཚུད་འགྲོ་ཟིན་པ་བྱས། ད་གཉིས་པ། བྱང་ཆུབ་སེམས་དཔའི་བསླབ་པ་ལ་བག་ཡོད་སྒོམ་ཚུལ་དེ་ལ་ནང་གསེས་ཀྱི་ས་བཅད་གསུམ་བྱས། ཉེས་པ་སྤང་བ་ལ་བག་བྱ་བ་དང་། དགེ་བ་བསྒོམ་པ་ལ་བག་བྱ་བ། ཉོན་མོངས་སྤོང་བ་ལ་བག་བྱ་བ། འོ་དེ་རེད། བསླབ་པ་དང་འགལ་བའི་ཉེས་པ་སྤོང་བ་ལ་ཡང་དུས་རྒྱུན་དུ་བག་ཡོད་བསྟེན་ཡ་དང་། དགེ་བ་བསྒོམ་པ་ལ་དུས་རྒྱུན་དུ་བག་ཡོད་བསྟེན་ཡ་དང་། ཉོན་མོངས་པའི་སེམས་སྤོང་བ་ལ་ཡང་དུས་རྒྱུན་དུ་བག་ཡོད་བྱེད། ད་དང་པོ་ཉེས་པ་སྤོང་བ་ལ་བག་ཡོད་བྱེད་པ་དེ་ལས་ ནང་གསེས་ས་བཅད་ལྔ། སྡིག་ལྟུང་མ་སྤངས་ན་ངན་འགྲོར་འགྱུར་དགོས་པ། སྡིག་པ་དང་ལྟུང་བ་མ་སྤངས་པ་ཡིན་ན་ངན་འགྲོར་སྐྱེ་བ་ལེན་དགོས་ཡ། སངས་རྒྱས་སྲས་ཀྱིས་བཏང་སྙོམས་སུ་མཛད་པ། སངས་རྒྱས་སྲས་ཀྱིས་བཏང་སྙོམས་སུ་མཛད་པ། སངས་རྒྱས་སྲས་དང་བཅས་པའི་རང་ཉིད་ལ་ཡང་དུས་རྒྱུན་དུ་ཐུགས་བརྩེ་ཆུང་འགྲོ་ཡ་བཏང་སྙོམས་སུ་མཛད་ཡ། དལ་འབྱོར་རྙེད་དཀའ་བ། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ། དལ་འབྱོར་རྙེད་དཀའ་བའི་རྒྱུ་མཚན། འོ་དེ་བྱས་དེ་རེད། བསླབ་པ་ལ་ནན་ཏན་མ་བྱས་པ་ཡིན་ན། བག་ཡོད་མ་བསྟེན་པ་ཡིན་ན། ཉེས་པ་སྤང་བ་ལ་ཡང་བག་ཡོད་མ་བསྟེན་པ་ཡིན་ན། དགེ་བ་བསྒོམ་པ་ལ་བག་ཡོད་མ་བསྟེན་པ་ཡིན་ན། ཉོན་མོངས་སྤང་བ་ལ་བག་ཡོད་མ་བསྟེན་སྐྱོན་དེ་ག་རེ་ཡོད་རེད་ཟེར་ན། ད་ཉེས་པ་སྤང་བ་ལ་བག་ཡོད་མ་བསྟེན་པའི་ཉེས་པ་ལྔ་པོ་དེ། ངན་འགྲོར་འགྲོ་དགོས་པ་དེ་དང་པོ་དེ་བྱས། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ་དེ་གཉིས་པ་དེ་བྱས། དལ་འབྱོར་རྙེད་དཀའ་བ་དེ་གསུམ་པ་དེ་བྱས། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་དེ་བཞི་པ་དེ་བྱས། དལ་འབྱོར་རྙེད་དཀའ་བ་དེ་ལྔ་པ་དེ་བྱས། འདུག་བྱས་ནས་ཚིགས་བཅད་རེ་རེ་བཞིན་དུ་མར་དྲངས་ཡོད་རེད། ད་དང་པོ། སྡིག་ལྟུང་མ་སྤངས་པ་ཡིན་ན་ངན་འགྲོར་འགྱུར་དགོས་པ་དེ་ག་ནས་སོང་ན། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གུས་པས་བསྒྲུབ་པར་བྱ། དེ་ནི་བརྩོན་པ་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། ད་གོང་དུ་བཤད་པའི་ངན་སོང་དུ་འགྲོ་བ་ལ་སོགས་པའི་རྒྱུ་མཚན་དེ་ཚོ་ལ་བལྟས་ན། ཨ་ནི་སོ་སོས་བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་ག་འདྲས་སེ་དམ་བཅས་པ་ནང་བཞིན། དགའ་བོའི་ངང་ནས་གུས་པའི་ངང་ནས་སྒྲུབ་དགོས་འདུག་ད་སྒྲུབ་པ་ལ་ཡང་ད་ལྟ་ནས་བརྩོན་པ་མ་བྱས་པ་ཡིན་ན། ངན་འགྲོ་ནས་ངན་འགྲོ་འགྲོ་གི་རེད། འོག་ནས་འོག་ཏུ་འགྲོ་གི་རེད། འདུག་སེ་རེད། འོག་ནས་འོག་ཏུ་འགྲོ་བར་འགྱུར། ལྟུང་བ་སྟོབས་དང་ལྡན་པ་ཡིན་ཙང་། འོག་ནས་འོག་ཏུ་ངན་སོང་ནས་ངན་སོང་དུ་འགྲོ་གི་རེད། ད་གཉིས་པ། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ་དེ་རེད། སངས་རྒྱས་སྲས་བཅས་ཀྱིས་སྐྱོབ་པའི་སྐྱོན་མེད་དོ་སྙམ་ན། ད་ངན་སོང་འགྲོ་གི་མ་རེད། སངས་རྒྱས་སྲས་བཅས་ཀྱིས་སྐྱོབ་ཀྱི་རེད་བསམ་པ་ཅིག་རེ་བ་རེ་ཅིག་ཡོད་པ་ཡིན་ན་དེ་ཡོད་མ་རེད་གསུངས་པ་རེད། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེས། སུ་ཡི་སྤྱོད་ཡུལ་མ་གྱུར་ཏོ། སེམས་ཅན་ཐམས་ཅད་ལ་ཕན་པར་མཛད་པའི་སངས་རྒྱས་གྲངས་མེད་པ་ཅིག་འདས་པའི་དོན་ལ་བྱོན་ཟིན་པ་རེད་དེ། དེ་ཚོ་གང་གིས་ཡང་རང་ཉིད་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པའི་སྣོད་དུ་མ་གཟིགས་པ་རེད། ལས་འདས་པ་རེད། བདག་ནི་རང་གི་ཉེས་པས་དེས། སུ་ཡི་སྤྱོད་ཡུལ་མ་གྱུར་ཏོ། ང་རང་རང་གི་སྣོད་དུ་རུང་བའི་རྒྱུ་མ་ཚང་བ་ཡིན་ཙང་། སངས་རྒྱས་དེའི་གདུལ་ཞིང་དུ་མ་གྱུར་པ་ཡིན་ཙང་། སངས་རྒྱས་དེའི་སུ་ཡི་སྤྱོད་ཡུལ་ལ་མ་གྱུར་པ་རེད། ང་ཚོ་ནམ་རྒྱུན་སྤྱིར་སངས་རྒྱས་ཐམས་ཅད་ལ་བཀའ་དྲིན་བསམ་པའི་སྐབས་ལ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་མཛད་པའི་ལབ་ཀྱི་ཡོད་པ། དེ་དངོས་གནས་རེད་པ། སངས་རྒྱས་གྲངས་མེད་བྱོན་ཟིན་པ་རེད་དེ། ང་ཚོ་དེས་འདུལ་བའི་སྣོད་དུ་མ་གྱུར་ཞེས་ད་ལྟ་ཡང་སོ་སོའི་རང་བཞིན་ལས་བསྡད་ཡོད་རེད་པ། ད་ད་ལྟ་ཡང་ཤཱཀྱ་ཐུབ་པའི་བསྟན་པ་ལ་ང་རང་ཚོའི་ངོས་ནས་འབད་པ་བྱས་ནས་འབྲས་བུ་གང་ཡང་རུང་བ་ཅིག་སྐྱེས་བུ་གསུམ་གྱི་འབྲས་བུ་གང་ཡང་རུང་བ་ཅིག་ཐོབ་ཡག་གི་འབད་པ་མ་བྱས་པ་ཡིན་ན། ཤཱཀྱ་ཐུབ་པའི་གདུལ་ཞིང་དུ་མ་གྱུར་ཡག་གི་ཉེན་ཁ་ཡོད་རེད། དེར་སང་ཉིན་ཚང་མ་ལོག་གི་རྣམ་འདྲེན་ལྔ་པ་ལ་ཡང་གསོལ་བ་བཏབ་ཡ་རྩ་ཆེན་པོ་བརྩི་གི་འདུག་ཨང་། ད་ཅི་རྩ་ཆེན་པོ་ཡིན་ཡིན་གྱི་རེད་པ། རྗེ་བཙུན་བྱམས་མགོན་ཕེབས་པའི་སྐབས་ལ་ཡང་། ནམ་ཞིག་རྡོ་རྗེ་གདན་གྱི་རི་བོའི་རྩེར། བྱམས་མགོན་ཉིད་ཀྱི་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨོའི་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱར་གསོལ། སྨོན་ལམ་རྒྱག་གི་ཡོད་རེད་པ། བྱམས་པའི་སྐུ་བཞེངས་ཀྱི་ཡོད་རེད། བྱམས་པའི་སྨོན་ལམ་འདོན་གྱི་ཡོད་རེད། བྱམས་པའི་སྔགས་བགྲང་གི་ཡོད་རེད། ཤཱཀྱ་ཐུབ་པའི་བསྟན་པ་རང་ནང་ལ་རང་མགོ་ཐོན་པ་མ་བྱས་པ་བཞིན། ད་ཡང་སངས་རྒྱས་ཀྱི་རྗེས་མ་དེ་ལ་ཡང་རེ་བ་རྒྱག་ཡ་དེ། གཅིག་བྱས་ན་དངོས་ཡོད་ཀྱི་གནས་ཚུལ་མཐུན་པ་ཞིག་གང་ཡང་མ་རེད་པ། རང་ཉིད་གྲོལ་བར་བྱེད་པའི་ཐབས་དེ་སངས་རྒྱས་ཀྱིས་བསྟན་པའི་ལུང་རྟོགས་ཀྱི་ཆོས་དེ་རེད། སངས་རྒྱས་ཀྱིས་བསྟན་པའི་ལུང་རྟོགས་ཀྱི་ཆོས་དེ་ལ་ཤཱཀྱ་ཐུབ་པའི་བསྟན་པ་དང་བྱམས་པའི་བསྟན་པ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་དུང་ཤཱཀྱ་ཐུབ་པའི་བསྟན་པ་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རེད། བྱམས་མགོན་གྱི་བསྟན་པ་ལ་སྔགས་ཀྱི་བསྟན་པ་དར་རེད། ལུང་གི་ཁུངས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ། དངོས་གནས་བྱས་ན་བསྟན་པ་འདིའི་རང་གི་ནང་ལ་ང་རང་ཚོས་མངོན་དུ་སྒྲུབ་པ་ཞིག་བྱེད་དགོས་འདུག་བ། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ་ཡི་གསོ་བའི་སྤྱོད་ཡུལ་མ་གྱུར་ཏོ། དེ་འདྲ་ཡིན་དུས་ག་ལ། དེ་འདྲ་ཡིན་དུས་སྐབས་ལ་ཡང་། སངས་རྒྱས་བྱང་སེམས་ཀྱིས་སྐྱབས་ཀྱི་རེད་བསམ་པ་དེ་དོན་དང་མཐུན་པ་ཅིག་མ་རེད་གསུངས་པ་རེད། ལྷ་ཡི་རྒྱལ་པོ་ཆགས་པ་ཅན། ས་པཎ་མི་རུང་མི་འདུམ་དང་། འོ་འདི་དྲངས་འདུག་བ། ཡིན་ནའི་མ་འོངས་པ་ལ་སྐྱབས་འགྲོ་གི་རེད། ཕྱིས་སྐྱོབ་པའི་སྐྱོན་མེད་སྙམ་ན། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོར་ནད་དང་འཆིང་བ་དང་། བཅད་དང་གཤེགས་སོགས་མྱོང་བར་འགྱུར། ད་མ་འོངས་པ་ལ་ཡང་རང་གིས་རང་ཉིད་མ་བསྐྱབས་པ་ཡིན་ན། འབྱུང་འགྱུར་གྱི་སངས་རྒྱས་རྣམས་དང་བླ་མ་སྐྱབས་སེ་མ་འོངས་པར་སྐྱབས་ཀྱི་རེད་བསམ་པ་ཡིན་ནའི། གང་ལྟར་རང་གི་མ་འོངས་པའི་གནས་བབ་དེ་རང་གི་ལས་ལ་རག་ལས་པ་ཡིན་དུས་སྐབས་ལ། ད་དུང་དེ་བཞིན་བདག་བྱས་ན། ད་ལྟ་ངས་སངས་རྒྱས་སྲས་བཅས་བསླུས་པ་དང་། སེམས་ཅན་ཐམས་ཅད་བསླུས་པ་ལྟ་བུའི་མི་དགེ་བའི་བྱ་བ་དེ་མ་འོངས་པ་ལ་བྱས་པ་ཡིན་ན། ཡང་ནས་ཡང་དུ་ད་ག་ནང་བཞིན་བྱས་པ་ཡིན་ན། ཨ་ནི་ངན་འགྲོ་ནང་ལ་ཡང་ནད་དང་འཆིང་བ་དང་། དེ་ནས་བཅད་པ་དང་གཤགས་པ་ལ་སོགས་པ་ངན་འགྲོའི་སྡུག་བསྔལ་བཅས་དེ་ངེས་པར་དུ་མྱོང་གི་རེད་གསུངས་པ་རེད། འདུག་སེ། ད་གསུམ་པ། དལ་འབྱོར་རྙེད་དཀའ་བ། དེ་དག་གིས་ང་ཚོ་ལུང་དྲངས་ཟིན་ཙམ་དེ་རེད། བྱང་ཆུབ་ཀྱི་སེམས་ཉམས་ན། རྐྱེན་འཁོར་ལོ་བཞི་དང་ལྡན་པའི་དལ་འབྱོར་ཐོབ་དཀའ་བ་དང་། ཐོབ་པ་ཡང་མྱུར་དུ་འཇིག་པས་འབད་པར་བྱའོ། བྱང་ཆུབ་ཀྱི་སེམས་ཉམས་པ་ཡིན་ན། འཁོར་ལོ་བཞི་ལྡན་གྱི་རྟེན་ཐོབ་པ་ཁག་པོ་རེད་གསུངས་པ་རེད། དུས་ཕྱིས་དལ་འབྱོར་ཐོབ་པའི་སྐབས་ལ་ཡང་། ཡང་བསྐྱར་འབད་པ་བྱེད་ཀྱི་ཡིན་བསམ་པ་ཡིན་ན། དེ་རང་གིས་རང་བསླུས་པ་རེད་གསུངས་པ་རེད། དེ་བཞིན་གཤེགས་པ་འབྱུང་བ་དང་། དེ་དང་མི་ལུས་ཐོབ་པ་དང་། བགེགས་གང་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ཨུ་དུམ་ཝ་རའི་མེ་ཏོག་ལྟར་དཀོན་པའི་སངས་རྒྱས་འབྱུང་བ་འདི་ཁག་པོ་ཆེ། སངས་རྒྱས་འབྱུང་བའི་གནས་སྐབས་སུ་ཡང་། མི་ལ་སྐྱེ་བ་དང་ཡུལ་ཡུལ་སུ་སྐྱེ་བ་ལ་སོགས་པ་དེ་བཅས་ཚང་ཁག་པོ་ཆེ། དེ་འདྲ་ཡིན་དུས་སྐབས་ལ་ཡང་། གཞན་འབྱོར་དང་རང་འབྱོར་ཐམས་ཅད་དང་ལྡན་པའི་དལ་འབྱོར་གྱི་མི་ལུས་ཐོབ་པ་དེ། དགེ་བ་གོམས་པ་ལ་ལས་སུ་རུང་བའི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཧ་ཅང་དཀོན་པ་ཡིན་ན། ཨ་ནི་ནམ་ཞིག་དུས་ཚོད་ག་དུས་ཅིག་ལ་ཡང་ཐོབ་དཀའ་གི་རེད། རྙེད་པ་དཀའ་བ་རེད། འོ་དེ་གསུངས་པ་རེད། ད་རྙེད་པ་ཐོབ་པ་ཡང་མྱུར་དུ་འཇིག་པས་འབད་པར་བྱ་བ། ད་ལྟ་ང་རང་ཚོས་ཐོབ་བཞིན་པ་དེ་ཡང་རྒྱུན་རིང་པོ་ཞིག་བསྡད་ཡ་ཡོད་མ་རེད། མྱུར་དུ་འཇིག་འགྲོ་གི་རེད། འགལ་རྐྱེན་མང་། མཐུན་རྐྱེན་ཉུང་བ་ཡོད་རེད། ད་ལྟ་ཐོབ་པའི་ལུས་འདི་ལ་འགལ་རྐྱེན་མེད་མཐུན་རྐྱེན་ལྡན་པས། ད་ལྟ་ལྟར་ཐོབ་པ་དེ་བསྡད་ཆོག་གི་རེད་བསམ་པ་ཡིན་ན། ནད་མེད་ཉི་མ་འདི་ལྟ་བུ། ཟས་ཀྱིས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་བསྙལ་བ་བཞིན། ལོང་ཡོད་ལོང་ཡོད་བསམ་པ་དེ་ནོར་རེད། ནད་མེད་པའི་ཉི་མ་འདི་ལྟ་བུ། ད་དེ་རིང་ན་ཚ་ཡང་མེད་པ་བྱས། ཆོས་བྱེད་པའི་མཐུན་རྐྱེན་ཐམས་ཅད་འཛོམས་པ་དེ་འདྲའི་ཅིག་ཡོད་པ་ཡིན་ན་ཡང་། འདི་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་རེད་མ་གཏོགས་རྟག་བསྡད་ཀྱི་མ་རེད། ནད་མེད་ཉི་མ་འདི་ལྟ་བུ། ཟས་ཀྱིས་འཚེ་བ་མེད་ཀྱང་ནི། དེ་རིང་གི་ཉི་མ་འདི་ན་ཚ་ཡང་མེད་པ་བྱས། ཟ་རྒྱུ་འཐུང་རྒྱུ་ཡོད་པ་བྱས། འཚེ་བ་གཞན་དག་ཡང་མེད་པ་བྱས། རེད་དེ། ཡིན་ན་ཡང་འདི་ག་ཚོད་བསྡད་ཀྱི་རེད། ཡིད་བརྟན་གང་ཡང་ཡོད་མ་རེད་པ། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་བསྙལ་བ་བཞིན། སྐད་ཅིག་སྐད་ཅིག་ཙམ་མི་བསྡད་པ་ད་ཁ་སང་ནས་བཀའ་མོལ་མ་བྱུང་ཟིན་པར་བྱས། ཅི་ནས་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པས། གསོན་པོ་ཞིག་ཡང་གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཉེས་ཅན་སོ་སོར་འཁྲུལ་བའི་སྣང་ཚུལ་ནི་སྐྱོ་བ། རྒྱལ་བ་སྐལ་བཟང་གི་གསུང་འདི་ནུས་པ་ཆེན་པོ་རེད་བ། ཚིག་ལ་གནོད་པ་མེད་ཅིང་འགྲེལ་བཤད་བར་མ་ཆད་དུ་ཡོད་པ་ཟེར། ཁ་སང་ས་ཐེངས་མང་པོ་བཀའ་མོལ་བྱུང་སོང་། ཅེས་པའི་སྐད་ཅིག་གཉིས་པ་དེ་ནས་ཤི་ཡ་ལ་ཡ་ཐག་ཉེ་རུ་ཉེ་རུ་འགྲོ་བ་རེད་བ། ཅི་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། སྐྱེ་བ་ལེན་པའི་རྗེས་ལ་ཡ་སྐད་ཅིག་ཁ་ཤས་ཤིག་ཤི་ཡག་གི་དང་ཐག་ཉེ་རུ་མ་ཕྱིན་པ་ཞིག་ནས། འཆི་བ་དང་ཐག་ཉེ་རུ་མ་ཕྱིན་པ་ཞིག་ནས་བསྡད་ཡག་གི་རང་དབང་ཡོད་མ་རེད་གསུངས་པ་རེད། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པས། སྐད་ཅིག་རེ་རེ་བཞིན་ནས་རྒྱུག་ཤར་གློད་པ་ནང་བཞིན། སྐྱེ་བ་ལེན་ནས་ཉི་མ་གཅིག་རེད་དུས་སྐབས་ལ་ཚེ་ནང་ལ་ཉི་མ་གཅིག་ཉུང་རུ་ཕྱིན་ཚར་བ་རེད། སྐྱེ་བ་ལེན་ནས་ཟླ་བ་གཅིག་ཕྱིན་དུས་སྐབས་ལ་ཚེ་ནང་ནས་ཟླ་བ་གཅིག་ཉུང་རུ་ཕྱིན་ཚར་བ་རེད། ཚེ་ནི་སྐད་ཅིག་བསླུ་བ་དེ་སུ་རེད། ལུས་འདི་ཐང་ཅིག་བསྙལ་པོ་བཞིན། གཟུགས་པོ་དེ་གཡར་བཞག་པ་ནང་བཞིན་རེད། རེད་བ། ཚེ་རྫོགས་པའི་ཉིན་མོ་དེ་གཟུགས་པོ་མཉམ་དུ་ལ་ཉར་བསམ་ན་ཉར་ཡ་ཡོད་མ་རེད། འཁྱེར་བསམ་ན་འཁྱེར་ཡ་ཡོད་མ་རེད། ད་ལྟའི་ང་ཚོའི་ལུས་དེ་ང་རང་ཚོའི་ཡིད་དང་རྣམ་ཤེས་ཀྱིས་བེད་སྤྱོད་བྱས་ཡོད་པ་དེ་གང་གི་དབང་གིས་བྱས་པ་རེད་ཟེར་ན། སྔར་གྱི་ལས་ཀྱིས་འཕངས་པའི་ཚེ་ཡི་དབང་གིས་ང་ཚོ་ལུས་འདིར་དབང་སྒྱུར་བྱེད་པ་རེད་པ། སྲོག་དེ་ཡིན། ད་དེ་འཕེན་པ་དེ་རྫོགས་པའི་ཉིན་མོ་དེ་ཁོ་ཡང་བསྐྱར་སྣོན་པ་རྒྱག་ག་གེ་ཡོད་མ་རེད་པ། འཕེན་པ་རྫོགས་པ་དང་ཆབས་ཅིག་ཏུ་ལུས་དེ་རང་བཞིན་གྱིས་ལོག་འགྲོ་ཡ་རེད། ཞིག་འགྲོ་ཡ་རེད། བྱས་ཙང་དེ་གཡར་པོ་བྱས་བཞག་པའི་ནང་རེད། ཨ་འདུག་བྱས། ལོང་ཡོད་བསམ་ནས་ཐག་རིང་པོའི་བསམ་བློ་བཏང་ཡོད་མ་རེད་གསུངས་པ་རེད། ད་བཞི་པ་ལ་ཡང་ངན་འགྲོར་སྐྱེས་ན། ད་གི་ད་ནང་གསེས་ཀྱི་བཞི་པ། ངན་འགྲོར་སྐྱེས་ན་དགེ་བའི་ཆོས་སྒྲུབ་པའི་སྐབས་མེད་པ་དེ་རེད། ད་ངན་འགྲོར་སྐྱེས་པ་ཡིན་ན་དགེ་བའི་ཆོས་སྒྲུབ་པའི་སྐབས་མེད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་དང་། བདེ་འགྲོ་ཐོབ་པའི་ཚེ་མ་འབད་ན། ངན་འགྲོ་བླང་དོར་ལ་རྨོངས་པར་འགྱུར་བ་དང་། ངན་འགྲོ་ལས་ཤིན་ཏུ་ཐར་དཀའ་བ། ད་ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་དེ། དལ་འབྱོར་གྱི་རྒྱུ་མ་ཐོབ་པ་ཡིན་ན། རྗེས་མ་རྗེས་མ་འགྲོ་ཆོག་གི་རེད་བསམ་དྲན་གྱི་ཡོད་རེད་དེ། དེ་ཡོང་གི་མ་རེད། བདག་གི་སྤྱོད་པ་འདི་འདྲས་ནི། མིའི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ངའི་སྤྱོད་པ་འདི་ལྟ་བུ་ལ་བལྟས་པ་ཡིན་ན། ད་ལྟ་མི་ལ་ཅི་ཡོད་རེད་དེ། ཉིན་ཞག་ཕྲུགས་གཅིག་གི་སྤྱོད་པ་ལ་བལྟས་པ་ཡིན་ན། སྐྱེ་བ་ཕྱི་མ་མིའི་ལུས་ཐོབ་ཡ་ཁག་པོ་རེད་ཤག་སྐྱེ་བ་ཕྱི་མ་མིའི་ལུས་མ་ཐོབ་པ་ཡིན་ན། ངན་འགྲོ་ལོག་པར་ལྟུང་བའི་གནས་ཅིག་ལ་ཕྱིན་པ་ཡིན་ན། སྡིག་པ་མ་གཏོགས་དགེ་བ་བསགས་ཐུབ་ཀྱི་མ་རེད། འདི་དངོས་ཡོད་གནས་སྟངས་རེད། མི་ཡི་ལུས་རྟེན་རྐྱང་རྐྱང་མ་གཏོགས་པའི་ངན་འགྲོ་བཤད་མི་དགོས་བྱས། བདེ་འགྲོ་ལྷ་ཡི་ལུས་རྟེན་དེ་ཚོ་ཡང་དགེ་བ་སྒྲུབ་ཡ་ལ་ཡ་ཞེ་དྲག་གི་དུས་ཚོད་དཀོན་པོ་རེད། གང་ཡིན་ཟེར་ན། ལྷའི་འདོད་ཡོན་གྱི་དཔལ་འབྱོར་ལ་གཡེངས་ནས། ད་ལྟ་མིའི་སྐབས་ལ་ཡང་འདོད་ཡོན་གྱི་དཔལ་འབྱོར་ཕྲན་བུ་ཡག་པོ་ཆགས་ཡོང་དུས་སྐབས་ལ། ཆོས་བྱེད་ཡག་གི་གོ་སྐབས་དེ་ཞེ་པོ་ཉུང་འགྲོ་གི་འདུག་ཨ། དེ་ནང་བཞིན་ལྷ་དང་ལྷ་མ་ཡིན་ལ་སོགས་པ་འདུག་སེ་བལྟས་ན་མི་ལས་དྲག་ག་རབ་ཏུ་ཡོད་རེད་དེ། ཆོས་སྒྲུབ་པའི་སྐལ་བ་ལ་ད་མི་ལས་ཞེ་དྲག་ཉུང་བ་རེད། དེ་ཚོ་ནང་ལ་སྡིག་པ་ནི་ཡོད་ཡོད་པ་རེད། གང་ཡིན་ཟེར་ན། ཆགས་སྡང་རྨོངས་གསུམ་གྱི་བློ་དེ་ཡོད་ཡོད་པ་རེད། དམྱལ་བ་ནང་ལ་སྡུག་བསྔལ་བཟོད་གླགས་མེད་པས་མནར་བའི་སྐབས་ལ་ཡང་། ཁོང་ཁྲོ་ཡོད་རེད། འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། དེ་ལ་བརྟེན་པའི་དུག་གསུམ་ལ་ལམ་པའི་མི་དགེ་བའི་ལས། དམྱལ་བའི་གནས་སྐབས་ལ་སྒྲུབ་ཐུབ་ཡ་ཅིག་རེད། ལུས་ཀྱི་མི་དགེ་བ་སྒྲུབ་མ་ཐུབ་པ་ཡིན་ནའི། ཡིད་ཀྱི་མི་དགེ་བ། ངག་གི་མི་དགེ་བ་སོགས་དམྱལ་བའི་གནས་སྐབས་ལ་སྒྲུབ་ཐུབ་ཡ་ཅིག་རེད། འོ་དེ་ཡིན་ཙང་མི་ལུས་ཐོབ་པར་མ་གྱུར་ན་སྡིག་པ་འབའ་ཞིག་དགེ་བ་མེད་གསུངས་ཡ་དེ་རེད། དཔེར་ན་ང་ཚོ་མཐོང་བསྡད་པའི་དུད་འགྲོ་ལྟ་བུ་ཅིག་ལ་བལྟས་པ་ཡིན་ནའི། དུད་འགྲོ་དེ་ཚོས་གཅིག་གིས་གཅིག་ཟ་ཡག་དང་གཅིག་གིས་གཅིག་ལ་གནོད་པ་བྱེད་ཡག་ལ་སོགས་དེ་ཚོ་ ཅི་ཙམ་ཡིན་ནའི་བསླབ་མི་དགོས་པ་ཤེས་ཀྱི་འདུག་ག། དེ་མ་གཏོགས་དགེ་བའི་བྱ་བ་ནི་སྣ་ཁ་གཅིག་བྱས་ཤེས་ཀྱི་མ་རེད་པ། སྡིག་པ་འབའ་ཞིག་དགེ་བ་མེད་གསུང་ཡ་དེ། ཧམ་པ་བྱས་ནས་གསུངས་པ་ཅིག་མ་རེད་ད། འདི་དངོས་ཡོད་ཀྱི་གནས་སྟངས་མཐུན་པ་ཅིག་རེད། ད་གཉིས་པ། བདེ་འགྲོ་ཐོབ་པའི་ཚེ་མ་འབད་ན། ངན་འགྲོ་ལམ་དུ་ལ་རྨོངས་པར་འགྱུར་བ། དེ་ས་བཅད་གཉིས་པ་དེ་རེད། དེའི་ཁ་སང་ལུང་དྲངས་ཟིན་པ་ཡིན། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་བདག་གིས་ཅི་བྱར་ཡོད། གང་གི་ཚེ། མིའི་ལུས་རྟེན་ཐོབ་ནས། དགེ་བ་ལ་སྤྱོད་པའི་སྐལ་བ་དང་ལྡན་པ་ཡིན་ན་ཡང་། དགེ་བ་ངས་བྱས་ཡོད་མ་རེད་ཟེར། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ངན་སོང་གི་སྡུག་བསྔལ་ཀུན་ཏུ་རྨོངས་པ་དེ་སླེབས་དུས་སྐབས་ལ་ཡང་ནི་ངས་ག་རེ་བྱས་ཡོད་རེད་ཟེར། འོ་འདི་དངོས་ཡོད་གནས་སྟངས་རང་རེད། གང་ཡང་བྱས་ཡོད་མ་རེད། ད་གསུམ་པ། ངན་འགྲོ་ལས་ཐར་དཀའ་བ་དེ་རེད། ངན་འགྲོ་ལ་ཚར་གཅིག་སྐྱེས་སོང་ན། དེ་ལས་ཐར་ཡག་དེ་ཞེ་དྲག་ཁག་པོ་རེད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། ད་ངན་འགྲོ་ལ་བསྡད་པའི་རིང་ལ་ཡང་སྡིག་པ་སྒྲུབ་པའི་གོ་སྐབས་མེད་པ་བྱས། མི་དགེ་བ་སྒྲུབ་པའི་གོ་སྐབས་ཡོད་པ་བྱས། མི་དགེ་བ་ཡང་ཡང་བསགས་ཀྱི་ཡོད་པ་བྱས། དེ་ལ་བལྟས་པ་ཡིན་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་དངོས་གནས་རེད་པ། བདེ་འགྲོའི་སྒྲ་ཐོས་ཡག་ལ་ཡ། བདེ་འགྲོའི་སྐྱེ་བ་ཕན་ཆད་ཀྱི་ལས་བསགས་ལ་མ་ཉམས་པ་ཅིག་དགོས་རེད། བདེ་འགྲོའི་སྐྱེ་བ་ཕན་ཆད་ཀྱི་ལས་བསགས་ལ་མ་ཉམས་པ་དེ་ལ་ཡ། གསོས་འདེབས་མཁན་གྱི་ཕྲ་རྒྱས་ཀྱི་ཡང་ཅིག་དགོས་རེད། དེ་གཉིས་ཀྱང་གར་སོགས་དགེ་བའི་བློ་ཅིག་དགོས་རེད། དགེ་བའི་བློས་གསོས་མ་འདེབས་པ་ཡིན་ན་ལས་བཟང་པོ་དེ་གསོས་བཏབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་ཙང་བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཟེར་ཡ་དེ་དངོས་གནས་དང་རང་རེད། དེ་འདྲས་སོང་བ་ཡིན་ཙང་། གོང་གི་རྒྱུ་མཚན་དེ་ཚོ་ལ་བརྟེན་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལུས་ཐོབ་དཀའ་གསུང་ཡ་དེ། གནས་ཚུལ་དེ་འདྲ་ཅིག་ལ་བརྟེན་ནས་གསུངས་པ་རེད། ལྔ་པ། དལ་འབྱོར་རྙེད་དཀའ་བའི་རྒྱུ་མཚན་སྡོམ་པ་དེ་རེད། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེན་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་འཁྱུད་ལྟར། མི་ཉིད་ཤིན་ཏུ་ཐོབ་དཀའ་གསུངས། ད་ད་གིན་དེ་བཀའ་མོལ་བྱུང་ཟིན་པ། རྒྱ་མཚོ་ཆེན་པོ་ལ་གཡེང་བའི་གཉའ་ཤིང་བུ་ག་ཅེས་པའི་ནང་ལ། རུས་སྦལ་ལོང་བ་གིས་མགྲིན་པ་འཁྱུད་པ་དེ་དཀའ་ལས་ཁག་པ་ནང་བཞིན། མིའི་ལུས་རྟེན་ཐོབ་ཡ་དེ་ཤིན་ཏུ་ནས་ཁག་པོ་རེད་ཅེས་ནས་སངས་རྒྱས་ཀྱིས་གསུངས་པ་རེད། གསུང་དགོས་ཡ་གི་རྒྱུ་མཚན་ད་ལྟ་གོང་དུ་དྲངས་པ་བཅས་དེ་རེད། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ག་པར་མཆིས་པ་ཡིན་ན་ཡང་། མི་དགེ་བའི་བྱ་བ་མུ་མཐུད་ནས་བྱེད་ཡ་ཞིག་དང་། དགེ་བའི་བྱ་བ་ནམ་ཡང་བྱེད་མི་ཐུབ་པ་གི་ཡོང་གི་ཡོད་པ་ཡིན་ཙང་དེའི་དབང་གིས་རེད། ཡང་དག་པར་ལྡན་པའི་ལུང་གི་ནང་ལ་གཉའ་ཤིང་གི་དཔེ་དེ་གསུངས་པ་རེད། དེ་ད་ང་ཚོའི་བསྟན་བཅོས་མང་པོའི་ནང་ལ་གཉའ་ཤིང་གི་དཔེ་དེ་ཡོང་གི་འདུག་ཨང་། དེ་དང་པོ་འབྱུང་ས་དེ་ཡང་དག་པར་ལྡན་པའི་མདོ། ཡང་དག་པར་ལྡན་པའི་མདོ་སྣ་ཚོགས་ཅིག་ཡོད་རེད། དེ་འདྲ་གཅིག་ནང་བྱུང་བ་ཡིན་པ་རེད། ད་གཉིས་པ། གང་གི་རྩ་བའི་ས་བཅད་གཉིས་པ། བྱང་ཆུབ་སེམས་ལ་བག་ཡོད་པ་དེ་ཕྱིན་ཚར་བ་བྱས། ད་དགེ་བ་བསྒོམ་པ་ལ་བག་ཡོད་པར་བྱ་བ། དགེ་བ་བསྒོམ་པ་ལ་བག་ཡོད་པར་བྱ་བ་དེ་ལ་གསུམ་བྱས་ནས། སྔོན་བསགས་པའི་སྡིག་པ་མཐའ་ཡས་པ་དེ་སྤོང་བ་ལ་འབད་པར་རིགས་པ། ངན་འགྲོའི་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་དེ་ཟད་ནས་ངན་འགྲོ་ལས། དེ་ངན་ཟད་ནས་ངན་འགྲོ་ལས་ཟད་པའི་རྒྱུ་མཚན་དང་། དེས་ན་སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་བྱས་ནས་ནང་གསེས་ས་བཅད་གསུམ། རྩ་བའི་ས་བཅད་གཉིས་པ། བསླབ་པ་ལ་བག་ཡོད་པར་བྱ་བ་གསུང་ཡ་དེ་བྱས། བསླབ་པ་ལ་བག་ཡོད་པར་བྱ་བ་གསུང་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། ཉེས་པ་སྤང་བ་ལ་བག་ཡོད་པ། དགེ་བ་བསྒོམ་པ་ལ་བག་ཡོད་པ། ཉོན་མོངས་སྤང་བ་ལ་བག་ཡོད་པ། ད་དེའི་ས་བཅད་གཉིས་པ། དམ་དེ། འོ་འདུག་སེ། དེ་ལ་ཡང་སྔར་བསགས་པའི་སྡིག་པ་མཐའ་དག་སྔར་བསགས་པའི་སྡིག་པ་མཐའ་ཡས་པ་དེ་སྤོང་བ་ལ་འབད་པར་རིགས་པ་དང་པོ་བྱེད། ངན་འགྲོར་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས། དེ་ཟད་ནས་ངན་འགྲོ་ལས། དེ་ཟད་ནས་ངན་འགྲོ་ལས་མི་ཟད་པའི་རྒྱུ་མཚན། ངན་འགྲོ་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས། ངན་འགྲོ་ལས་མི་ཟད་པའི་རྒྱུ་མཚན། དེས་ན་སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་བྱས་ནས་གསུམ་གསུངས་པ་རེད། ད་དང་པོ། སྔར་བསགས་པའི་སྡིག་པ་མཐའ་ཡས་པ་དེ་སྤོང་བར་རིགས་པའི་རྒྱུ་མཚན། དགེ་བ་བསྒོམ་པ་ལ་བག་ཡོད་བྱ་གསུམ་གྱི་ནང་གི་ནང་གསེས་དང་པོ། སྔོན་བསགས་པའི་སྡིག་པ་མཐའ་ཡས་པ་དེ་སྤོང་བ་ལ་འབད་པར་རིགས་པའི་རྒྱུ་མཚན་ནི་ག་རེ་ཞེ་ན། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ། སྡིག་པ་སྐད་ཅིག་གཅིག་གི་སྟོབས་ཀྱིས་ཀྱང་བསྐལ་པ་ནས་བསྐལ་པའི་བར་དུ་མནར་མེད་ཀྱི་དམྱལ་བ་ལ་སོགས་པ་ལ་གནས་པར་གསུངས་ཡོད་ན། ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་པའི་སྡིག་པ་མ་བཤགས་པ། གཉེན་པོས་མ་བྱུང་བ། དེ་བྱས་ཏེ་རང་གི་རྒྱུད་ལ་ཡོད་བཞིན་དུ། ཨ་ནི་ངན་འགྲོ་ནས་ངན་འགྲོ་འགྲོ་བ་མ་གཏོགས། བདེ་འགྲོར་མི་འགྲོ་བ་སྨོས་མི་དགོས་པ་དེ། མངོན་གསལ་དོད་པོ་རེད། དེ་འདྲ་ཡིན་ཙང་། སྡིག་པ་དེ་བྱས་ཏེ་གཉེན་པོ་སྟོབས་བཞིས་བཤགས་པ་ལ་ཡང་དུས་རྟག་ཏུ་འབད་པ་བྱེད་དགོས་རེད། འོ་དེ་རེད། སྔར་བསགས་པའི་སྡིག་པ་མཐའ་ཡས་པ་དེ་སྤོང་བ་ལ་འབད་པར་རིགས་པ་དེ་བྱས། ད་ངན་འགྲོའི་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་དེ་ཟད་ནས། ངན་འགྲོ་ལས་མི་ཟད་པའི་རྒྱུ་མཚན། ངན་འགྲོ་ལ་ཐེངས་གཅིག་སྐྱེས་ནས། སྡིག་པ་དེའི་འབྲས་བུ་མྱོང་བ་ཙམ་གྱིས། ངན་འགྲོ་སྐྱེ་ཡག་གི་ལས་རྫོགས་འགྲོ་གི་མ་རེད་པས་ཟེར་ན་དེ་རྫོགས་ཀྱི་མ་རེད། སྡིག་པའི་ལས་བྱས་པའི་འབྲས་བུ་ཟད་ནས། བདེ་འགྲོ་ལས་སྐྱེ་བས་ངན་འགྲོ་ལས་ཐར་བ་མི་དཀའོ་སྙམ་ན། ད་དེ་དོགས་པ་དེ་རེད། སྡིག་པ་བྱས་ནས་ངན་སོང་ལ་སྐྱེས་སོང་ན། ངན་སོང་གི་སྡུག་བསྔལ་དེ་ཚོའི་དབང་གིས། སྡིག་པ་རྫོགས་འགྲོ་གི་རེད། སྡིག་པའི་འབྲས་བུ་འབྱིན་ནས་རྫོགས་འགྲོ་གི་རེད། ཨ་ནི་དེ་རྫོགས་སོང་ན་ཡང་བསྐྱར་བདེ་འགྲོ་ལ་སྐྱེ་གི་རེད་བསམ་པ་ཡིན་ན། དེ་ངེས་པ་གང་ཡང་ཡོད་མ་རེད། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནས་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། སྡིག་པ་གཞན་དག་རབ་ཏུ་སྐྱེ། ད་ག་ཟེ་གོང་ཞུས་ཟིན་པ་དེ་གཅིག་པ་རེད། ངན་སོང་ལ་སྐྱེས་ནས། ངན་སོང་གི་སྡུག་བསྔལ་མྱོང་བ་ལ་བརྟེན་ནས། ངན་སོང་དེ་ལ་སྐྱེ་འགྱུར་གྱི་ལས་དེ་དག་ནས་ཡང་བསྐྱར་ཐར་གྱི་རེད་བསམ་པ་ཡིན་ན་དེ་ལ་ངེས་པ་གང་ཡང་ཡོད་མ་རེད། དེ་ནི་རྣམ་ཐར་མི་འགྱུར་ཏེ། གང་ཡིན་ཞེ་ན། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། སྔ་མ་བསགས་པའི་སྡིག་པའི་འབྲས་བུ་ངན་སོང་དུ་སྐྱེས་ནས་ངན་སོང་གི་སྡུག་བསྔལ་མྱོང་བཞིན་དུ། སྡིག་པ་གཞན་པ་མང་པོ་བསགས་འགྲོ་བ་རེད། འོ་དེ་ཡིན་དུས་སྐབས་ལ། དཔེར་ན་ནད་པ་ར་བ་ཡིན་པ་ཡིན་ནའི། ནད་ལ་ཕན་ཡག་གི་སྨན་ར་ཟས་ཡོད་པ་ཡིན་ནའི། སྨན་དང་མཉམ་དུ་ལ་ནད་ལ་གནོད་ཡག་གི་བཟའ་བཏུང་མང་པོ་ཟས་པ་ཡིན་ན། ཨ་ནི་ཕན་ནུས་གཅིག་པ་ཆགས་འགྲོ་གི་རེད་བ། ད་ལྟ་སྡིག་པའི་འབྲས་བུ་ལ་ཡ། ངན་སོང་གི་སྡུག་བསྔལ་མྱོང་གི་ཡོད་རེད། ངན་སོང་གི་སྡུག་བསྔལ་མྱོང་བ་དེ་ཡིས་སྡིག་པ་བྱེ་བྲག་པ་གཅིག་གི་འབྲས་བུ་ཡང་དག་གི་ཡོད་རེད། དེ་ཡིན་ན་ཡང་། འབྲས་བུ་དེ་མྱོང་བཞིན་པའི་གནས་སྐབས་ལ་སྡིག་པ་གསར་པ་མང་པོ། ད་གོང་དུ་ཞུས་པ་ནང་བཞིན་ངན་འགྲོ་ནང་ལ་ སྡིག་པ་བསགས་ཡག་གོ་སྐབས་དེ་མེད་པ་མ་རེད། སྡིག་པ་གཞན་དག་རབ་ཏུ་ལྕི། འདུག་ཟེར། སྔར་བསགས་པའི་སྡིག་པ་དག་སྤོང་བ་ལ་འབད་པར་རིགས་པ་དེ་འགྲིག་པ་བྱས། ད་ངན་འགྲོ་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་ཟད་པར་མི་འགྱུར་བ་དེ་འགྲིག་པ་བྱས། ད་དེའི་རྗེས་ལ། གསུམ་པ། སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་དེ་རེད། སྡིག་པའི་གཉེན་པོ་ལ་འབད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན་རང་གིས་རང་བསླུས་པར་འགྱུར་བ་དང་། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དང་། ཕྱི་མ་ངན་འགྲོའི་སྡུག་བསྔལ་མྱོང་བར་འགྱུར་བ་དང་། དེས་ན་སྡིག་པ་སྤོང་ཞིང་དགེ་བ་ལ་འབད་རིགས་པའི་རྒྱུ་མཚན་ནོ་ཟེར་ནས། འོ་འདུག་ཟེར་འདི་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས། སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་དེ་ལ། གསུམ་པ། སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་དེ་ལ་ཡང་ནང་གསེས་ས་བཅད་བཞི་བྱས་ནས། དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན་རང་གིས་རང་བསླུས་པ་ཡིན་པ་བྱས། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དང་། ཕྱི་མ་སྡུག་བསྔལ་མྱོང་བར་འགྱུར་བ། དེས་ན་སྡིག་པ་སྤོང་ཞིང་དགེ་བ་ལ་འབད་པར་རིགས་པ། འོ་འདུག་ཟེར་ནས་མར་འགྲེལ་ཡོང་དགོས་རེད། ད་དང་པོ། དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན། རང་གིས་རང་བསླུས་པར་འགྱུར་བ་དེ་ག་རེ་ཟེར་ན། འདི་འདྲའི་དལ་བ་རྙེད་གྱུར་ནས། བདག་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། དེ་ཁ་སང་ངས་ལུང་དྲངས་ནས་ཚིག་འགྲེལ་ཅིག་ཞུས་ཟིན་པ་ཡིན། དལ་འབྱོར་ཚང་བའི་མི་ལུས་ཐོབ་ནས་དགེ་བ་ལ་གོམས་པ་མ་བྱས་པ་བྱས་ན། སྡིག་པ་ལ་ཡང་བསྐྱར་འགྲོ་བ་ཡིན་ན། རང་གིས་རང་ཉིད་བསླུས་པའི་ཚབས་ཆེ་བ་དེ་ལས་མེད་པ་རེད། རྐུབ་ལྟག་ཡང་དེ་ལས་ཚ་བ་མེད་པ་རེད་གསུངས་པ་རེད། ད་དེའི་རྗེས་ལ་ཡང་། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དེ། གཉིས་པ་ཚེ་འདིར་སྡུག་བསྔལ་མྱོང་དགོས་པ་དེ་རེད། རང་ཉིད་བསླུས་པར་འགྱུར་བ་དང་འགྲིག་པ་བྱས། ད་གཉིས་པ་ཚེ་འདིར་སྡུག་བསྔལ་མྱོང་དགོས་པ། གལ་ཏེ་བདག་གིས་འདི་དོར་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། དལ་འབྱོར་གྱི་མི་ལུས་ཡོད་བཞིན་པའི་གནས་སྐབས་འདི་ལ། སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་དེ། མ་ཤེས་པ་མ་རེད་ཟེར་ན་ཤེས་ཀྱི་ཡོད་རེད། གལ་ཏེ་བདག་གིས་དེ་རྟོགས་ནས། མ་བྱས་པ་ཡིན་ན། དགེ་བ་མ་བྱས་པ་ཡིན་ན། རང་གིས་རང་ཉིད་བསླུས་པ་ཡིན་པ་དེ་ཤེས་བཞིན་དུ། ད་དུང་ལེ་ལོ་ཅན་བསྡད་པ་ཡིན་ན། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། དེ་ཤེས་པའི་རྗེས་ལ་ཡང་། ཨ་ནི་སོ་སོའི་སྒྱིད་ལུག་བྱས་ནས་བསྡད་པ་ཡིན་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ཨ་ནི་ཤི་དུས་སྐབས་ལ་ཡིད་ཀྱི་སྡུག་བསྔལ་ཆེན་པོ་ཅིག་ཡོང་ཡ་ཐག་ཆོད་པ་རེད། ད་ང་སྐྱེ་བ་ཡག་པོ་ཞེ་པོ་ཅིག་མིའི་སྐྱེ་བ་བླངས། ཆོས་སྒྲུབ་པའི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་པ་རེད་དེ། ད་དེ་བྱུང་མ་སོང་བསམ་པའི་འགྱོད་པ་ཆེན་པོ་དེ་ཤི་ཁ་ལ་ཁ་ལ་ཡོང་ཡ་གཏན་འཁེལ་བ་རེད། འོ་དེ་འདྲ་ཡིན་ཙང་ཚེ་འདིར་སྡུག་བསྔལ་མྱོང་དགོས་པའི་རྒྱུ་མཚན་དེ་རེད། ད་གསུམ་པ། ནང་གསེས་ས་བཅད་གསུམ་པ། ཕྱི་མ་ངན་འགྲོའི་སྡུག་བསྔལ་གྱིས་གདུང་བར་འགྱུར་བའི་རྒྱུ་མཚན་དེ། དམྱལ་མེ་སོས་ཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། དགེ་བ་མ་བསྒྲུབས་པ་བྱས་ནས་སྡིག་པ་མུ་མཐུད་པ་བྱས་པའི་རྒྱུ་མཚན་གྱིས། ངན་སོང་ལ་སྐྱེས་སོང་ན། དམྱལ་བ་གི་མེ་ནང་ལ་ཚིག་ནས་བཟོད་པར་དཀའ་བའི་དུས་ཚོད་ཡུན་རིང་པོའི་བར་དུ་ངའི་ལུས་དེ་བསྲེགས་པ་ཙམ་དུ་མ་ཟད་པས། ལུས་ལ་ཡང་བསྲེགས་པའི་སྡུག་བསྔལ་མྱོང་བ་ཙམ་དུ་མ་ཟད་པས། བདེ་འགྲོར་སྐྱེ་བའི་སྐབས་ལ་ཡང་དགེ་བ་མ་བྱས་པའི་འགྱོད་པ། ད་ངས་གོ་སྐབས་ཡག་པོ་ཞིག་ཤོར་སོང་བསམ་པའི་འགྱོད་པ་མེ་འབར་བ་ལྟ་བུས། དམྱལ་བའི་ནང་ལོགས་ལ་སེམས་ཀྱི་སྡུག་བསྔལ་ཤུགས་ཀྱིས་ཡོང་གི་ཡིན་པ་བཤད་མ་དགོས་པ་རེད། ཐེ་ཚོམ་མེད་པར་གདོན་མི་ཟ། སེམས་གདུང་འགྱུར་བ་གདོན་མི་ཟ། ངན་འགྲོའི་སྡུག་བསྔལ་དང་མཉམ་དུ། ངན་འགྲོའི་སྡུག་བསྔལ་ནི་ལུས་ཀྱི་སྡུག་བསྔལ་རེད། དེ་དང་མཉམ་དུ་ཡིད་ཀྱི་འགྱོད་པའི་སྡུག་བསྔལ་ཞིག་ཡོང་ཡ་ཡིན་པ་དེ་འོ་འདུག་གསུངས་པ་རེད། ད་བཞི་པ། དེས་ན་སྡིག་པ་སྤོང་ཞིང་དགེ་བ་ལ་འབད་པར་རིགས་པའི་རྒྱུ་མཚན་འདི་ཡང་། ད་གོང་གི་རྒྱུ་མཚན་དག་ལ་བརྟེན་ནས་སྡིག་པ་སྤངས་ནས་དགེ་བ་ལ་འབད་པར་རིགས་པའི་རྒྱུ་མཚན་བཤད་པའི་སྐབས་ལ། དེར་ཡང་ནང་གསེས་ས་བཅད་གཉིས་བྱས། དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་ཁྲིད་ན་གཟིངས་མེད་པ་དང་མཚུངས་པ་དང་། རྨུགས་པའི་རྒྱུ་བསམ་རིམ་པའོ། ད་དང་པོ་དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་ཁྲིད་པ་གཟིངས་མེད་པ་དང་མཚུངས་པ། དལ་འབྱོར་ཐོབ་པ་དེ་བེད་སྤྱོད་མ་བཏང་ཞིང་ཆུད་ཟོས་ལ་བཏང་། ཡང་བསྐྱར་དམྱལ་བ་ལ་ཡར་འགྲོར་བཅུག་པ་ཡིན་ན། ཨ་ནི་མི་དེ་གཟིངས་མེད་པ་དང་གཅིག་པ་རེད་ཟེར་ནས་དེ་གསུངས་པ་རེད། དེ་ག་འདྲ་རེད་ཟེར་ན། ཤིན་ཏུ་རྙེད་དཀའ་ཕན་པའི་ས། ཅི་ཞིག་ལྟར་དེ་རྙེད་གྱུར་ནས། ཤིན་ཏུ་རྙེད་དཀའ་བ། སྐྱེ་བ་ཐམས་ཅད་ལ་ཕན་བདེ་སྒྲུབ་ནུས་པའི་རྟེན། སྐབས་འདིར་ས་ཞེས་པ་དེ་རྟེན་ལ་གོ་དགོས་རེད། ལུས་རྟེན། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། སྟབས་ཡག་པོ་ཞེ་པོ་ཅིག་ཁེལ་ནས། སྐྱེ་བ་སྔ་མ་དེ་ཚོའི་ལས་དགེ་བ་བསགས་པའི་སྟབས་ཡག་པོ་ཞེ་པོ་ཅིག་ཁེལ་ནས་རང་ལ་རྙེད་པའི་རྗེས་སུ། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བར་དེར་ཁྲིད་ན། ད་བླང་དོར་གྱི་གནས། སྡིག་པ་བྱས་ན་ངན་སོང་འགྲོ་གི་ཡོད་པ་དང་། དགེ་བ་བྱས་ན་མཐོ་རིས་འགྲོ་གི་ཡོད་པ་དེ་མ་ཤེས་པ་ཡིན་ན་ཁག་ཡོད་མ་རེད་དེ། བདག་ཉིད་ཤེས་དང་ལྡན་བཞིན་དུ། དེའི་གནས་ཚུལ་དེ་སོ་སོས་ཤེས་བཞིན་དུ། ཡང་བསྐྱར་རང་གིས་རང་ཉིད་དམྱལ་བ་ལ་ཁྲིད་པ་ཡིན་ན། སྔགས་ཀྱིས་རྨུགས་པར་བྱེད་པ་བཞིན། བདག་ལ་འདིར་གཟིངས་མེད་དུ་ཟད། སྔགས་ཀྱིས་རྨུགས་པར་བྱེད་པ་བཞིན་ཟེར་དུས་སྐབས་ལ་ཡང་། སྔགས་བརྒྱབ་ནས་སེམས་དྲན་པ་བརྟན་པོ་མེད་པ་བཟོ་ཡ་ཡོད་རེད། སྔགས་དང་མིག་འཕྲུལ་ཡོད། ད་ལྟ་ཡང་དེ་རིང་སང་ཉིན་ཡང་དེ་སྒྱུ་མ་རང་དང་མ་རེད་དེ། སྒྱུ་མ་དང་འདྲ་བ། འཛམ་རིག་སྨན་གྱི་ནང་ལ་བེད་སྤྱོད་བཏང་གི་འདུག་པ། སེམས་འཁྲུག་རུ་བཅུག་ཡ་ཅིག་མིག་གི་ནང་ལ་བལྟས་བྱས་དེ་མཛུབ་གུ་འདི་འདྲ་བྱས་དུས་སྐབས་ལ་སེམས་འཁྲུག་ནས། དེ་རིང་སང་ཉིན་ཁ་ཤས་ལ་རྨི་ལམ་ངོ་བཟོ་རབས་བྱས། ཕར་ཕར་ཕར་བྱས་ནས་སྐྱེ་བ་སྔ་མ་དེ་ཚོའི་དྲན་ཡག་གི་བཟོ་རབས་བྱས་ཡ་ཅིག་དེ་འདྲའི་གི་ཐབས་ཅིག་ཡོད་རེད། དེ་ལ་སྔགས་ཀྱིས་རྨུགས་པར་བྱེད་པའམ། སྔགས་བརྒྱབ་པའམ། རྫས་ཀྱི་མཐུ་ལ་བརྟེན་པའམ། ཡང་མིན་ན། སྤྱིར་བཏང་གི་ལུས་ངག་གི་རྣམ་རིག་ལ་བརྟེན་ནས། བསམ་པ་དེ་གང་ཟག་གཞན་གཅིག་གིས་ག་འདྲས་ལབ་པ་ནང་བཞིན་བསམ་བློ་འཁོར་འགྲོ་མཁན་དེ་འདྲས་ཅིག་བྱེད་ཡ་འདུག་ག་དེ་རིང་སང་ཉིན་ཡང་སེམས་ཀྱི་སྨན་པ་དེ་འདྲས་ཀྱི་ནང་ལ་འཛམ་གླིང་དེ་འདྲས་བྱེད་མཁན་དེ་འདྲས་ཡོད་རེད། ཁ་ཤས་ཀྱིས་ནི་ཤུགས་ཆེན་པོ་བྱེད་ཐུབ་ཀྱི་འདུག་ཟེར་གྱི་འདུག་སྔགས་ཀྱིས་རྨུགས་པར་བྱེད་པ་བཞིན། བདག་ལ་འདིར་གཟིངས་མེད་དུ་ཟད། ཡང་མིན་ན་སྔགས་བརྒྱབ་ནས་དྲན་པ་མེད་པ་བཟོས་བཞག་པ་བཟོ་འདྲ་ཅིག་རེད། ཡང་མིན་ན་ང་ལ་སེམས་མེད་པ་རེད་ཟེར་འདུག་སེ་རེད། བདག་ལ་འདིར་གཟིངས་མེད་དུ་ཟད། ཟད་ཟེར་དུས་སྐབས་ལ་མེད་པ་ཆགས་པ་རེད་ཟེར་འདུག་སེ་རེད། ད་གཉིས་པ། དེ་འདྲ་བའི་རྨུགས་པའི་རྒྱུ་དེ་ག་རེ་རེད་བསམ་པ་དེ་རེད། དལ་འབྱོར་ཆུད་ཟོས་ནས་སླར་ཡང་དམྱལ་བར་ཁྲིད་ན་གཟིངས་མེད་པ་དང་མཚུངས་པ་ཟེར་དང་པོ་དེ་བྱས། དེ་འདྲ་བ་རྨུགས་པའི་རྒྱུ་ག་རེ་ཡིན་པ་དེ་བསམ་བློ་བཏང་རིགས་པ་དེ་གཉིས་པ་དེ་རེད། ཅིས་རྨུགས་བདག་ཀྱང་མ་ཤེས་ཏེ། བདག་ཁོང་ན་ཅི་ཞིག་ཡོད། ད་དེ་རྩད་གཅོད་བྱེད་དགོས་རེད། ག་རེ་བྱས་ནས་ང་གཟིངས་མེད་པ་ཆགས་པ་རེད། ང་སྔགས་ཀྱིས་རྨུགས་པར་བྱས་པ་རེད། ངས་ཤེས་ཀྱི་མི་འདུག་ངའི་ཁོང་པ་ལ་ཡ་ག་རེ་ཞུགས་པ་ཡིན་ན་ག་རེ་ཅི་ཞིག་ཡོད་རེད། བདག་གིས་ཀྱང་ཁོང་ན་རྨུགས་པའི་རྒྱུ་ཞིག་ཡོད་ངེས་སོ་སྙམ་དུ་ལེ་ལོའི་དབང་དུ་གྱུར་ན་ཡང་དེ་ལྟར་བསམ་པར་བྱའོ། ཡང་དེ་ནས་དེ་ཡི་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་དགོས་པ་ཅིག་རེད་གསུངས་པ་རེད། ད་དེའི་ནང་གསེས་ཀྱི་ས་གཉིས་པོ་དེ་རྫོགས་པ་བྱས། ད་ད་གོང་གི་ གསུམ་པ། ཉོན་མོངས་སྤང་བ་ལ་བག་བྱ་བ། ཉེས་པ་སྤང་བ་ལ་བག་བྱ་བ། དགེ་བ་བསྒོམ་པ་ལ་བག་བྱ་བ། ཉོན་མོངས་སྤང་བ་ལ་བག་བྱ་བ་གསུམ་བྱས། དེ་གསུམ་གྱི་ས་བཅད་མར་ཡོང་ས་དེ་བསླབ་པ་ལ་བག་ཡོད་པ་ཟེར་དེ་ལ་ཡོང་བ་རེད། ད་ཉོན་མོངས་པའང་ལ་བག་བྱ་བ་དེ་ལ་ཡ་ནང་གསེས་ཀྱི་ས་བཅད་གསུམ་བྱས། ཉོན་མོངས་པའི་ཉེས་དམིགས་བསམས་ནས། ཉོན་མོངས་སྤང་བའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ་དང་། འབད་པས་སྤངས་ན་སྤོང་ནུས་པ་ཉིད་དུ་སྤྲོ་བ་བསྒོམ་པ། ཉོན་མོངས་སྤངས་པའི་ཉེས་དམིགས་བསམ་པ་དང་པོ་དེ་བྱས། ཉོན་མོངས་སྤང་བའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ་གཉིས་པ་དེ་བྱས། འབད་པས་སྤངས་ན་སྤོང་ནུས་པ་ཉིད་དུ་སྤྲོ་བ་བསྒོམ་པ་བྱས། ད་དང་པོ་ཉོན་མོངས་པའི་ཉེས་དམིགས་བསམ་པ་དེ་རེད། ཉོན་མོངས་པའི་ཉེས་དམིགས་བསམ་པ་དེ་དང་པོ་དེ་བྱས། ཉོན་མོངས་སྤང་བའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ་དེ་གཉིས་པ་དེ་བྱས། འབད་པས་སྤངས་ན་སྤོང་ནུས་པ་དེ་གསུམ་པ་དེ་བྱས། ད་དང་པོ་ཉོན་མོངས་སྤོང་བའི་ཉེས་དམིགས་བསམ་པ་དེ་ལ། ཡང་ཡང་འཇོག་གི་ནང་གསེས་ཀྱི་ས་བཅད་གསུམ། ཉོན་མོངས་ཀྱིས་རང་ལ་གནོད་པ་བྱེད་པའི་ཚུལ་བསམ་པ། ཉོན་མོངས་ལ་བཟོད་པ་སྒོམ་མི་རིགས་པ། དེ་ཞུམ་པའི་ཆེད་དུ་བློ་ཡི་སྟོབས་བསྐྱེད་པ། ཉོན་མོངས་ཀྱིས་རང་ལ་གནོད་པ་བྱེད་ཚུལ་ག་རེ་རེད། དེ་བསམ་བློ་བཏང་ཡ་བྱས། ཉོན་མོངས་ལ་ཡང་བཟོད་པ་སྒོམ་ན་འོས་ཤིང་འཚམས་པ་མ་ཡིན་པ་མི་རིགས་པ་བྱས། ཉོན་མོངས་ཞུམ་པའི་ཆེད་དུ་རང་གི་སེམས་ཤུགས་བསྐྱེད་ཡ་བློ་ཡི་སྟོབས་བསྐྱེད་པ་འདུག་སེ་བྱས། ད་དང་པོ་ཉོན་མོངས་ཀྱིས་རང་ལ་གནོད་པ་བྱེད་པའི་ཚུལ་དེ་ལ་ཡང་ས་བཅད་བཞི་རེད། ག་རེ་རེད་ཟེར་ན་རང་དབང་མེད་པར་བྱས་པ། སྡུག་བསྔལ་དཔག་མེད་ལ་བསྒྱུར་བ། གནོད་པ་བྱེད་པའི་དུས་མཐའ་ཡས་པ། ཉོན་མོངས་ཀྱི་གྲོགས་བྱ་མི་རུང་བའི་རྒྱུ་མཚན། འོ་འདུག་སེ་རེད། ཉོན་མོངས་ཀྱིས་ག་འདྲས་གནོད་ཀྱི་ཡོད་རེད་ཟེར་ན། རང་ཉིད་རང་དབང་མེད་པར་བྱེད་ཀྱི་ཡོད་རེད། རང་གི་སེམས་འདི་རང་གི་དབང་དུ་མ་འདུས་པ། དེ་ལ་བརྟེན་ནས་སྡུག་བསྔལ་དཔག་ཏུ་མེད་པ་ལ་སྡུག་བསྔལ་སྣ་ཚོགས་ལ་སྦྱར་གྱི་ཡོད་རེད། གཉིས་པ་དེ། གསུམ་པ་དེ། གནོད་པ་བྱེད་པའི་དུས་ཚོད་དེ་ཧ་ཅང་གི་མང་པོ་དང་རིང་པོ་རེད། ཨ་ནི་བཞི་པ་དེ། ཉོན་མོངས་ཀྱི་ཁ་གཏད་བཅག་པ་མ་གཏོགས་ཉོན་མོངས་ལ་རོགས་བྱེད་རྒྱུ་ཡོད་མ་རེད། ཉོན་མོངས་ཀྱི་གྲོགས་བྱ་མི་རུང་བའི་རྒྱུ་མཚན་ག་རེ་རེད། འདུག་སེ་རེད། ད་དང་པོ། ཉོན་མོངས་ཀྱིས་རང་དབང་མེད་པར་ག་རེ་བྱེད་དགོས་པ་རེད་ཅེ་ན། ཞེ་སྡང་སྲེག་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། རྗེ་བཙུན་ཞི་བ་ལྷས་བཀའ་མོལ་གནང་སྟངས་འདི་ཚོ་ཅིག་ག་རེ་ཟེར་དགོས་རེད། སྙན་ངག་གི་རྒྱན་གྱི་ཐོག་ནས་བསམ་པ་ཡིན་ན། ཟུར་གྱིས་ཟ་བ། ཟུར་གྱིས་བསྟོད་པ། ཟུར་གྱིས་སྨད་པ་ཟེར། ཟུར་བསྟོད་དང་ཟུར་སྨད་ཀྱི་དེ་ཤུགས་ཆེན་པོ་རེད། བྱང་གི་ཟེར་ཡ་དེ། ཞེ་སྡང་སྲེག་སོགས་དགྲ་ནི། ཉོན་མོངས་པའི་ངོ་བོར་གྱུར་པའི་ཞེ་སྡང་། ཉོན་མོངས་པའི་ངོ་བོར་གྱུར་པའི་འདོད་ཆགས་འམ་སྲེད་པ། སོགས་ཀྱི་ནང་ལ་གཏི་མུག་ལ་སོགས་པ་ཉོན་མོངས་གཞན། ཞེ་སྡང་། ཞེ་སྡང་དང་སྲེད་པ་ལ་སོགས་པའི་ཉོན་མོངས་པའི་དགྲ་དེ་ཚོ། རྐང་པ་ལག་པ་གས་ཡོད་མ་རེད། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་། དཔའ་བོ་ཡོད་དེ་འདྲ་གས་མ་རེད། བློ་ཁོག་ཆེན་པོ་དང་དཔའ་བ་དང་འཐབ་པ་ལ་མཁས་པའི་མཛངས་པ་དེ་འདྲ་ཡང་མ་རེད། མ་རེད་དེ། ཡིན་ན་ཡང་དེ་ཚོས་ང་བས་གཡོག་པོ་ནང་བཞིན་བྲན་ནང་བཞིན་ག་འདྲས་བྱས་ནས་དབང་བསྒྱུར་རེད། ཨ་འདུག་སེ་རེད། དགྲ་གི་རྐང་ལག་ཡོད་མ་རེད། མཚོན་ཆ་འཁྱེར་ཡོད་མ་རེད། དེ་ནི་བཙུན་པ་ཆེ་བའི་དཔའ་བོ་དང་ཐབས་མཁས་པའི་མཛངས་པ་དེ་འདྲའི་གས་མ་རེད་དེ། ཡིན་ནའི་དེ་འདྲའི་མེད་བཞིན་དུ་ག་འདྲས་བྱས་ནས་ང་ལ་དབང་བསྒྱུར་བ་རེད། ཅེས་འདི། གང་ལྟར་ཉོན་མོངས་ཀྱི་དབང་དུ་སོང་བ་དེ་འོས་ཤིང་འཚམས་པ་ཞིག་མ་ཡིན་པ་བསྟན་དགོས་པ་རེད། ད་གཉིས་པ། ཉོན་མོངས་ལ་བརྟེན་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོང་ཡ་དེ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། གནོད་པ་བྱེད་པའི་ཚུལ་དེ་ཡིན་པ་འདྲ། སྡུག་ སྡུག་བསྔལ་དཔག་མེད་ལ་འགྱུར་བའི་ཚུལ་དེ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། དེ་འདྲ་བའི་ཉོན་མོངས་དེ་ཚོ་ངའི་སེམས་ལ་བསྡད་ནས། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དགའ་པོའི་ངང་ནས། མགུ་བའི་ངང་ནས་ང་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནོད་པ་བྱེད་མཁན་གྱི་ཉོན་མོངས་དེ་ཚོ་ལ་ཡང་ཁོང་ཁྲོ་མི་ཟ་བ་བྱས་ནས་བཟོད་པ་བསྒོམ་པ་དེ་བཟོད་པ་གོ་ལོག་རེད། གནས་མིན་བཟོད་པ་སྨད་པའི་གནས། བཟོད་པའི་གནས་མ་ཡིན་པ་ལ་བཟོད་པ་བསྒོམ་པ་དེ་སྨད་ར་བཏང་ཡག་གི་རྒྱུ་ཅིག་རེད་མ་གཏོགས། དེ་འོས་ཤིང་འཚམས་པ་དང་བསྟོད་ར་བཏང་ཡག་ཅིག་གང་ཡང་མ་རེད་གསུངས་པ་རེད། ད་དེ་བཟོད་པ་བྱེད་མི་འོས་པ་དང་། དགའ་མགུར་བདག་ལ་ག་འདྲ་བྱས་ནས་གནོད་པ་བྱེད་ཀྱི་ཡོད་རེད་བྱས་ན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་ཉིད་ལ་འདོར། འདུག་སེ་རེད། ཉོན་མོངས་པའི་དགྲ་དེས་གནོད་པ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། ལྷ་དང་ལྷ་མ་ཡིན་གྱི་འཇིག་རྟེན་ཡོངས་སུ་རྫོགས་པ་དེ། འདོད་པའི་ལྷ་33་ལ་སོགས་པའི་འདོད་པའི་ལྷ་དང་། རི་རབ་ཁོང་གསེང་གནས་པའི་ལྷ་མ་ཡིན་ལ་སོགས་པ་ད་མང་པོ་ཞིག་ཡོད་རེད་པ། དེ་ཚོ་ཚང་མ་ངའི་ཁ་གཏད་ལ་ཡང་ངའི་དགྲ་ལ་ལངས་པ་ཡིན་ན་ཡང་། དེ་ཚོས་ང་དམྱལ་བ་མནར་མེད་ཀྱི་མེའི་ནང་ལ་ཁྲིད་ཐུབ་ཀྱི་མ་རེད། བཅུག་ཐུབ་ཀྱི་མ་རེད། དེ་དངོས་གནས་རེད་པ། ཕྱིའི་དགྲ་གཅིག་གིས་རང་ཉིད་དམྱལ་བའི་ནང་ལ་ཁྲིད་ཡག་གང་ཡང་ཡོད་མ་རེད་པ། རང་ཉིད་ཀྱི་ལས་ཀྱིས་དེ་མ་ཁྲིད་པ་ཡིན་ན། ཉོན་མོངས་སྟོབས་ཆེན་དགྲ་འདི་ནི། ཉོན་མོངས་པའི་དགྲ་སྟོབས་ཆེན་པོ་འདིས། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་ཉིད་ལ། སྐད་ཅིག་གཅིག་ལ་འདོར། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ་དེ་ག་རེ་རེད་ཟེར་ན། དམྱལ་བ་མནར་མེད་ཀྱི་མེ་དེ་རེད། དམྱལ་བ་མནར་མེད་ཀྱི་མེ་དང་འཕྲད་པ་ཡིན་ན། རིའི་རྒྱལ་པོ་རི་རབ་ལ་ཡང་ཐལ་བ་བྱེད་ལྷག་གི་མ་རེད། དེ་ག་ཚིག་གི་ཚ་དྲོད་ཡོད་རེད། དེ་འདྲའི་གི་མེའི་ནང་ལ་ཉོན་མོངས་པའི་དགྲ་དེས་ང་དུས་ཚོད་རིང་པོ་མ་འགོར་བ་བྱས་ནས་སྐད་ཅིག་གཅིག་ལ་ཡང་འཇུག་ཐུབ་ཀྱི་རེད། འོ་འདུག་སེ་རེད། གནོད་པ་བྱེད་པའི་ནུས་པ་དེ་སྡུག་བསྔལ་དཔག་ཏུ་མེད་པར་སྦྱར་བའི་ཚུལ་དེ་རེད། ད་སྡུག་བསྔལ་དཔག་ཏུ་མེད་པར་སྦྱར་བའི་ཚུལ་དེ་སྡུག་བསྔལ་ཤུགས་ཆེན་པོ་རུ་སྦྱར་བ་ཙམ་མ་ཟད་པའི་གནོད་པ་བྱེད་པའི་དུས་ཚོད་དེ་ཞེ་དྲག་ཐག་རིང་པོ་རེད། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། འདི་ག་རེ་གསུངས་པ་རེད་ཟེར་ན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཉོན་མོངས་པའི་དགྲ་འདི་ཚོས་ང་ཚོའི་ཁ་གཏད་བྱས་ནས་ང་ཚོ་ལ་གནོད་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། འདི་ག་ཚིག་གི་སྐྱེ་བ་མང་པོ་ཅིག་འདས་ཟིན་པ་རེད་དེ། སྐྱེ་བ་མང་པོ་ཚང་མའི་ནང་ལ་ཉོན་མོངས་ཀྱིས་ང་ཚོ་སྡུག་པོ་བཏང་གི་བཏང་གི་བྱས་ཡོང་པ་རེད། ད་ད་ལྟ་ཡང་རང་གི་ཉོན་མོངས་སྤང་བའི་ལམ་ལ་མ་འབད་པ་ཡིན་ན་ག་དུས་དེ་རྫོགས་ཀྱི་རེད་ཧ་མི་གོ་བ་རེད། ཉོན་མོངས་ཀྱི་དགྲ་གིས་དུས་རིང་པོ་ཐོག་མཐའ་མེད་པར་གནོད་པ་བྱེད་པ་ནང་བཞིན། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། དགྲ་གཞན་པ་སུ་གང་ཅིག་ད་དངོས་གནས་ང་རང་ཚོའི་ནམ་རྒྱུན་ཆ་ཅན་གྱི་ཕྱི་ལོགས་ཀྱི་དགྲ་རེད་ཟེར་བསྡད་དེ་ཚོས་ཧ་ལས་ན་མི་ཚེ་གཅིག་ལ་གནོད་པ་བྱས་འགྲོ། དེ་ལས་ལྷག་པ་གཅིག་གིས་ད་ལོ་ཁ་ཤས་ཟླ་བ་ཁ་ཤས་ཉི་མ་ཁ་ཤས་དེ་འདྲ་གནོད་པ་བྱེད་ཀྱི་རེད་མ་གཏོགས་ཉོན་མོངས་པའི་དགྲ་ནང་བཞིན་དུས་རྒྱུན་དུ་གནོད་པ་བྱེད་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་ཙང་གནོད་པ་བྱེད་པའི་དུས་མཐའ་ཡས་པ་དེ་འདུག་ཟིན་པ་རེད། ད་ཕལ་ཆེར་དང་ཞག་དགོས་ཡིན་མི་འདྲ། འོ་འདུག་སེ་བྱས། ད་སྤྱིར་བཏང་ སྐབས་འདི་ལ་དངོས་གནས་བྱས་པ་ཡིན་ན། ཉོན་མོངས་ཀྱི་དགྲ་ལ་བཟོད་པ་སྒོམ་མི་རིགས་པ་དང་། ཉོན་མོངས་པའི་དགྲས་གནོད་པ་བྱེད་པའི་ཚུལ། ཉོན་མོངས་ལ་བཟོད་པ་བྱ་མི་རིགས་པ། ད་དེ་ཚོ་སྤྱོད་འཇུག་གི་སྐབས་འདི་ལ་ཡང་ཉོན་མོངས་དང་འབྲེལ་བ་ཡོད་པའི་ཉོན་མོངས་པའི་གནོད་པ་བྱེད་ཚུལ་དང་ཉོན་མོངས་པའི་གཉེན་པོ་བསྟེན་ཚུལ་མང་པོ་གསུང་གི་ཡོད་པ་ཡིན་ཙང་། ཉོན་མོངས་དེ་ཚོའི་ངོས་འཛིན་བྱེད་དགོས་ཡག་གི་བཟོ་འདྲ་བྱས་པ་རེད། ད་ཉོན་མོངས་ཀྱི་ངོས་འཛིན་ཟེར་ཡ་དེ་མངོན་པ་ནས་བཤད་ཚུལ་དང་། གཞུང་གཞན་ནས་བཤད་ཚུལ་ད་སྣ་ཚོགས་ཅིག་ཡོད་རེད། དེ་ཚོ་གི་ཁྱད་པར་ཟེར་གྱི་ཡོད་མ་རེད། ད་ཡིན་ནའི་གཞུང་ཆེན་མོ་གཟིགས་མཁན་དེ་ཚོས་ཕལ་ཆེར་མ་ཤེས་པ་ཡོད་མ་རེད། རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་དེ་འདྲའི་དབྱེ་བ་ཕྱེ་ནའི་འགྲིག་གི་རེད། ཡང་ལྟ་བ་ལྔ་དང་ལྟ་མིན་ལྔ་ལ་སོགས་པ་དེ་འདྲའི་གི་ངོས་ནས་དབྱེ་བ་ཕྱེ་བ་ཡིན་ནའི་འགྲིག་གི་རེད། ཡང་མིན་ན་སྟབས་བདེ་པོ་བྱས་པ་ཡིན་ན་དུག་གསུམ་ཙམ་ལ་ཡང་དབྱེ་བ་ཕྱེ་ནས་དེ་ངོས་འཛིན་བྱས་པ་ཡིན་ནའི་འགྲིག་གི་རེད། གང་ལྟར་ད་ལྟ་འདི་ཉོན་མོངས་ཉོན་མོངས་ཟེར་བཀའ་མོལ་མང་པོ་ཡོང་བའི་སྐབས་ལ་ཡང་ཉོན་མོངས་ཀྱི་མཚན་ཉིད་དང་རགས་པའི་དབྱེ་བ་ག་རེ་ཡོད་པ་དེ་རབ་ཙམ་ཅིག་མཁྱེན་དགོས་ཡོད་པའི་བཟོ་འདྲ་ཅིག་རེད། མདོར་ན་གང་ཞུས་པ་དག་དང་ཅིག་ཅར་ཉན་ན་འདོད་པ། ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།